འོང་ལགས་སོ། ཐོག་མ་དེ་ལ་ཡ། དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ནང་ཆོས་དོན་གཉེར་བའི་མི་མང་རྣམ་པ་དང་། ལྷག་པར་དུ་གཞོན་སྐྱེས་རྣམ་པ་ཚོ་ལ་ཡ། ཐོག་མ་དེ་ཡུལ་དུས་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་བ་ཡིན། ད་ད་རིང་ང་རང་ཚོ་ཨ་ནི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་བའི་རྒྱལ་སྲས་ལག་ལེན་སོ་བདུན་མའི་སྟེང་ནས་ནང་ཆོས་ངོ་སྤྲོད་རྒྱས་པ་ཞུ་ཡ་དེ་ཉིན་དགུ་པ་དེ་ཆགས་ཀྱི་ཡོད་རེད། ད་ཉིན་དགུ་པའི་གི་བརྗོད་གཞི་དེ་ཁ་སང་ད་སྐྱབས་འགྲོ་ལ་ཡ་ས་བཅད་དྲུག་བཀྲམ་བཞག་པ་དེ་ནང་ནས་ད་མུ་མཐུད་ནས་ཞུ་ཡ་རེད། དེ་ཡིན་ཙང་ཐོག་མ་དེ་ཀུན་སློང་མདོར་བསྡུས་ཅིག་བརྗོད་རོགས་གནང་། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་མཆོད་ཅིང་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་མཆོད་ཅིང་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་ཅིང་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་གང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོ་ལགས་སོ། ད་ད་ལྟ་དེ་ཁ་སང་ང་རང་ཚོ་ཉིན་བརྒྱད་པའི་སྐབས་ལ་ཡ། ཨ་ནི་སྔོན་འགྲོའི་ཆོས་བདུན་པ། སྐྱབས་འགྲོ་བཤད་པ་ཟེར་ཡ་དེ་ཨ་ནི་འགོ་ཚུགས་པ་རེད། དེའི་རྩ་ཚིག་དེ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་བསྐྱབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར་ཡ་དེ། རྩ་བ་དེ་ཨ་ནི་གཞི་བཞག་བྱས། རྩ་བ་དེ་ལ་ད་ཚིག་འགྲེལ་དང་དོན་འགྲེལ་བྱས་ནས་ད་ཚིག་འགྲེལ་བརྒྱབ་ཚར་ནས། དོན་འགྲེལ་དེ་ལ་ཨ་ནི་ས་བཅད་དྲུག་བཀྲམ་ཡོད་རེད། ད་ས་བཅད་དྲུག་གི་སྐབས་ལ་ཡ། ཨ་ནི་དང་པོ་སྐྱབས་འགྲོའི་ཨ་ནི་དོན་བཤད་པ། ད་སྐྱབས་འགྲོའི་གི་དོན་བཤད་པ་དེ་ཆ་ཚང་མར་ཁྲིད་ཟིན་པ་རེད། ད་དེ་ནས་གཉིས་པ་དེ་ལ་ཡ། སྐྱབས་འགྲོའི་ཕན་ཡོན་བཤད་པ། འོ་ད་སྐྱབས་འགྲོའི་ཕན་ཡོན་བཤད་པ་འདི་ཡང་སྤྱིར་ཕན་ཡོན་མཐའ་ཡས་པ་ཡོད་རེད་དེ། སྡོམ་བརྒྱབ་ཡོང་དུས་ཕན་ཡོན་བརྒྱད་ཡོད་རེད་བྱས་ནས་དེ་ཡང་ཆ་ཚང་འགྲེལ་བཤད་ཞུས་ཟིན་པ་རེད། ད་དེ་ནས་ས་བཅད་གསུམ་པ། སྐྱབས་འགྲོའི་རྒྱུ་བཤད་པ་ཟེར་ཡ་དེ་སླེབས་ཡོད་རེད། ད་སྐྱབས་འགྲོའི་རྒྱུ་བཤད་པ་དེའི་ཁ་ཐུག་དེ་ལ། ཨ་ནི་སྐྱབས་འགྲོའི་རྒྱུ། ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་ད་སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་རེད། དེ་གལ་ཆེན་པོ་ཡིན་པའི་གི་རྒྱུ་མཚན་དེ་ཚོ་ཁ་སང་ཞུས་ཟིན་པ་རེད། ད་ད་རིང་ང་ཚོ་ག་རེ་འགྲོ་གི་ཡོད་རེད་ལབ་ན། ས་བཅད་དེ་ས་བཅད་གསུམ་པ་སྐྱབས་འགྲོའི་རྒྱུ་བཤད་པ་ཡིན་པ་ལ། ད་གལ་ཆེན་པོ་ཡིན་པ་ཙམ་མ་ཡིན་པས། རྒྱུ་འཇིགས་པ་དང་དད་པ་གཉིས་སོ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 ་ད་འགྲེལ་བཤད་ཞུ་ཡ་དེ་ད་རིང་མར་ཞུ་གི་ཡིན། ད་དེའི་ནང་ནས་དང་པོ་རྒྱུ་འཇིགས་པའི་སྐོར་ཅིག་ཞུས་པ་ཡིན་ན། ད་སྤྱིར་བཏང་ཆོས་ཟེར་ཡ་འདི་ཡུལ་དང་དུས་ཨ་ནི་གཅིག་གི་གནས་སྟངས་ཀྱི་རྐྱེན་པས་ཆོས་བཤད་བྱེད་སྟངས་དེ་ལ་ནི་འགྱུར་བ་གཏང་དགོས་དེ་འདྲའི་ཡོང་སྲིད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་། ད་གནའ་སྔ་མོའི་དུས་ཚོད་ཡིན་པ་ཡིན་ན། རྒྱུ་འཇིགས་པ་འདི་བཤད་པའི་ཁ་ཐུག་དེ་ལ་ལམ་སང་ཁོ་རང་དམྱལ་བའི་འཇིགས་པ། ཡི་དྭགས་ཀྱི་འཇིགས་པ། ཨ་ནི་དུད་འགྲོའི་ཨ་ནི་ཅིག་འཇིགས་པ། གང་ལྟར་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་དང་འབྲེལ་ནས་འཇིགས་པ་དེ་ཁ་ཐུག་མར་བཤད་བཞག་གི་ཡོད་རེད། ག་རེ་ཟེར་བ་ཡིན་ན་ད་སྐབས་དེ་དུས་ཀྱི་མི་ཚོ་ཨ་ནི་ཅིག་གི་དམྱལ་བ་ཡི་དྭགས་དུད་འགྲོ་འདི་གས་དེ་ ཁོ་ཡོད་ཤག་རང་ཅིག་དང་བློ་ལ་ཅིག་ལམ་སང་ཡིད་ཆེས་ཅིག་ཡོད་རེད་བ། དེ་འདྲའི་གི་ཐོག་ནས་འགྲོ་གི་ཡོད་རེད། ད་ད་ལྟ་ང་རང་ཚོ་དུས་རབས་21པ། ཨ་ནི་ཅིག་གི་སྤྱི་ལོ་2021དེ་འདྲའི་སླེབས་ཡོང་དུས། རྒྱུ་འཇིགས་པ་བཤད་ཡོང་དུས་དང་པོ་ནས་ཅིག་ངན་སོང་དམྱལ་བ་དེ་འདྲས་བཤད་པ་ཡིན་ན། ཨ་ནི་ཅིག་གི་བསམ་བློ་གཏོང་ཡ་ཏོག་ཙམ་ཁག་པོ་འདྲ་པོ་ཅིག་དེ་ཡིན་དུས་དངོས་ཡོད་གནས་ཚུལ་དང་འཚམས་པའི་སོ་སོའི་བློ་ལ་ཤར་ཐུབ་ཡ་ཡོད་པའི་འཇིགས་པ་དེ་ངོ་སྤྲོད་བྱས་ནས། ཨ་ནི་ག་ལེ་ག་ལེ་ངན་སོང་གི་འཇིགས་པ་བཤད་ཡ་ཡིན་ན་ཡག་པོ་འདྲ་ཅིག་དེ་འདྲ་ཡིན་པ་ཡིན་ཙང་བླ་མ་སྤྱན་རས་གཟིགས་ཀྱིས་ཧྥ་རན་སི་ལ་ཨ་ནི་ཅིག་སྐྱབས་འགྲོའི་རྒྱུ་འཇིགས་པ་གསུངས་པའི་ཁ་ཐུག་དེ་ལ་ཨ་ནི་དེ་འདྲ་ཅིག་བཀའ་གནང་རེད། ད་ལྟའི་དུས་ཚོད་དེ་ལ་ཅིག་བསམ་བློ་གཏོང་སྟངས་དེ་བདེ་པོ་ཡོང་བའི་ཆེད་དུ་ཨ་ནི་ཅིག་ཁྲིད་སྟངས་འདུག་སེ་བྱས་ནས་ཡག་ག་མིན་འགྲོ་སེ་བྱས་ནས། ད་འདི་ག་འདྲ་རེད་ལབ་པ་ཡིན་ན། ད་བཅོམ་ལྡན་འདས་ཀྱིས་ཨ་ནི་བདེན་པ་བཞི་གསུངས་བསྡད་ཡ་གི་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ཡ་དེ། དེ་ཡང་ཨ་ནི་ཅིག་ང་རང་ཚོ་གི་ཚོར་ཐུབ་ཡ་ཡོད་པ། འོ་དེ་སྔོན་ལ་ཡ་བསམ་བློ་བཏང་ན་ཨ་ནི་ཡག་ག་འདྲ་ཅིག་བྱས་ཙང་ད་འདི་འདྲ་ཡིན་པ་ཡིན་ཙང་ད་ངས་ཡང་ད་དེ་ག་རེ་ཞུ་འདོད་འདུག་ལབ་ན། ཨ་ནི་ང་རང་ཚོ་ད་ལྟ་འཇིགས་པ་དེ་བསམ་བློ་བཏང་ཡོང་དུས་ལམ་སང་ངན་སོང་འདི་འདྲའི་ཡིད་ཆེས་ཡོད་ན་ད་འགྲིག་གི་རེད། དེ་མེད་ན་ཨ་ནི་དང་པོ་ཉིད་ལ་ཡ་སྡུག་བསྔལ་བདེན་པའི་སྒང་ནས་ཨ་ནི་རང་ལ་ཡ་སྡུག་བསྔལ་ག་འདྲ་ག་འདྲ་ཡོད་པ་དེ་བསམ་བློ་བཏང་ཡིན་ན་བསམ་བློ་དེ་འཁོར་ཐུབ་ཡ་ཡོད་རེད་བ། འོ་དེ་རེད། ད་དེ་ལ་དེ་འདྲ་ཡིན་པ་རེད། ད་བློ་གཟུ་བོར་ནས་དྲང་པོ་དྲང་བཞག་བྱས། བསམ་བློ་བཏང་ཡིན་ན། ད་ཆོས་བཤད་མཁན་ང་ཡིན་ན་ཡང་འདྲ། ཆོས་ཉན་མཁན་ཁྱེད་རྣམ་པ་ཡིན་ན་ཡང་འདྲ། ད་ང་རང་ཚོ་ཚང་མ་ཨ་ནི་ཅིག་འཁོར་བ་ལ་སྐྱེ་བ་ཅིག་བླངས་ཡོད་རེད། འཛམ་བུ་གླིང་འདི་ནང་ལ་སྐྱེ་བ་བླངས་ནས་ད་ལྟ་སོ་སོ་འགྲོ་བ་མི་ཞིག་ཡིན་བསམ་པ་དེ་ང་ཚོ་ཡོད་རེད་བ། ཐེ་ཚོམ་ཡོད་མ་རེད་བ་ད། ད་རེད་དེ། འོ་ད་ང་ཚོ་ད་ལྟ་འགྲོ་བ་མི་ཡིན་ཟེར་མཁན་ཅིག་འཁོར་བ་ལ་ད་ལྟ་ཡོད་བསྡད་པ། འཛམ་གླིང་འདི་ནང་ལ་ད་ལྟ་ཡོད་དང་ཡོད་བཞིན་པ་དེ། འོ་ད། སྔོན་ལ་ཡ། ཨ་མའི་ཁོག་པའི་ནང་ལ་ཡ། ཨ་ནི་ཅིག་གི་ད་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་བྱས་པ་དེ་ལ་རྣམ་ཤེས་ཞུགས་ནས་གང་ལྟར་ཨ་མའི་ཁོག་པའི་ནང་ལ་བསྡད་པའི་དུས་ཚོད་ཅིག་ད་དེའི་སྐབས་ལ་སྡུག་བསྔལ་འདྲ་མི་འདྲ་མྱོང་ཡོད་རེད་དེ། ད་ལོ་ན་ཆུང་དྲགས་པའི་རྐྱེན་པས་ཨ་ནི་ཅིག་གི་ང་ཚོ་ད་ལྟ་དྲན་ཐུབ་ཀྱི་ཡོད་མ་རེད། ད་དེ་ནས་མར་སྐྱེས་ཡོང་དུས། ད་དངོས་གནས་དྲང་གནས་ཕ་མ་རང་ལ་ཡི་ཞེ་པོ་ཅིག་འགྲེལ་བཤད་རྒྱག་ཡ་ཡོད། ལྷག་པར་དུ་ཨ་མ་ལ། མར་སྐྱེས་ཡོང་དུས་ཨ་མ་རང་ཉིད་ལ་སྡུག་བསྔལ་ག་ཚོད་ཡོད་པ་དང་། ཨ་ནི་སྤུ་གུ་དེ་ཡང་ཨ་ནི་མར་སྐྱེས་ཡོང་དུས་གང་ལྟར་ཅིག་རྡོ་གཉིས་ཀྱི་བར་དུ་ལ་བཙིར་བ་ནང་བཞིན་ཅིག་གི་འོ་ད་དེ་འདྲས་ཅིག་སྒང་ནས་མར་སྐྱེས་ཡོང་དུས་དེ་དུས་ཙམ་པ་སྡུག་བསྔལ་མང་པོ་ཅིག་ཡོད་རེད། རེད་བ། ད་མར་སྐྱེས་ཚར་ཡོང་དུས། སྤྱིར་བཏང་ཕུང་པོ་ལྔ་ཟེར་སྐད་ཆ་ཡོད་རེད་དེ། གོ་བདེ་པོ་བཤད་ན་གཟུགས་ལུས་གཅིག་དང་རྣམ་ཤེས་གཅིག་གཉིས། ག་ད་ཤ་རུས་པ་ཁྲག་གི་གཟུགས་པོ་གཅིག་དང་། བསམ་བློ་བཏང་བསྡད་ཀྱི་བསམ་བློ། བློ་ཟེར་གཉིས་ཡོད་པ་དེ་ལུས་དང་སེམས་གཉིས་ཡོད་པ་ཟེར་བ་རེད་བ། ད་ཤ་དང་རུས་པ་ཁྲག་གི་ལུས་འདི་ཡོད་པ་ཡིན་ཙང་། ད་ལུས་འདིའི་སྒང་ནས་སྤུ་གུ་མར་སྐྱེས་ཚར་ཡོང་དུས་ཤ་དང་རུས་པ་ཁྲག་གི་ལུས་འདི་ཡོད་པ་ཡིན་ཙང་། དཔེར་ན་ང་རང་ཚོ་སོ་སོ་ལ་སྦྱར་ཡིན་ན་སོ་སོ་མར་སྐྱེས་ཚར་ཡོང་དུས་ཤ་དང་རུས་པ་ཁྲག་གི་གཟུགས་པོ་འདི་ཡོད་པ་ཡིན་ཙང་། རང་བཞིན་གྱིས་གཟུགས་པོ་འདི་གི་ནང་ལོགས་ལ་ཡང་ས་ཆུ་མེ་རླུང་འདི་འདྲས་ཀྱི་འབྱུང་བ་བཞི་ནང་ལ་ཡང་ཡོད་པ་ནང་བཞིན། ཕྱི་ལོགས་ལ་ཡང་ས་ཆུ་མེ་རླུང་གི་འབྱུང་བ་བཞི་ཡོད་རེད་བ། དེ་ཡིན་པ་ཡིན་དུས་གཟུགས་པོའི་ནང་ལ་ཡོད་པའི་ས་ཆུ་མེ་རླུང་གི་འབྱུང་བ་འཁྲུགས་ཡོང་དུས་ཙམ་པ། ཨ་ནི་དཔེར་ན་མེ་ཡི་འབྱུང་བ་དེ་ཧ་ཅང་ནུས་པ་ཉམས་ཡོང་དུས་འཁྱག་པའི་ཚོར་བ་སླེབས་བསྡད་ཡ་ཅིག་དེ་ལ་བརྟེན་ནས་སྡུག་བསྔལ། ཡང་གཅིག་གིས་ཅིག་འོ་རེད། མེའི་འབྱུང་བ་ཉམས་ནས་ཆུ་ཡི་འབྱུང་བ་ཤུགས་ཆེ་རུ་འགྲོ་དུས་འཁྱག་པའི་སྣང་བ་ཤར་ཡ། ཆུ་ཡི་འབྱུང་བ་དེ་མར་ནུབ་ནས་མེའི་འབྱུང་བ་ཤུགས་ཆེ་རུ་འགྲོ་དུས་ཚ་བའི་སྡུག་བསྔལ་མྱོང་ཡ་གཅིག་ད་དེའི་སྒང་ལ་ཕྱི་ལོགས་ནས་ཨ་ནི་འབྱུང་བ་བཞི་གི་ཤུགས་རྐྱེན་ཐེབས་ཀྱི་འདུག་བ། བྱས་ཙང་ད་སྤུ་གུ་ཕར་སྐྱེས་ཡོང་དུས་དགུན་ཁ་འདྲ་པོ་ཅིག་སྐྱེས་ཡོད་ན་ད་དཔེ་གྲང་མོ་ཞེ་པོ་ཅིག་གི་སྡུག་བསྔལ་དེ་མྱོང་གི་ཡོད་ཙང་སྤུ་གུ་ངུ་གི་ཡོད་ཙང་དུག་ལོག་དྲོ་པོ་ཞེ་པོ་ཅིག་གཡོག་དགོས་ཡ་ཅིག་ད་ཡང་ཅིག་གི་དབྱར་ཁ་ཚ་བ་ཆེན་པོ་ཞེ་པོ་སྒང་ལ་སྤུ་གུ་སྐྱེས་ཡོང་དུས་དཔེ་ད་ཁོ་རང་ཅིག་གི་སྤུ་གུ་དེ་ལ་ཚ་བའི་སྡུག་བསྔལ་ཞེ་པོ་ཅིག་མྱོང་གི་ཡོད་ཙང་དེ་འགྲམ་ལ་ཡ་རླུང་འཁོར་འདྲ་བཏང་ན་དགའ་འདུག་སྟེ་བསིལ་པོ་བཟོ་དགོས་ཡ་ཅིག་ཨོ་ད་དེ་འདྲས་ཀྱི་ཐོག་ནས་ཅིག་ཚ་ན་ཚ་བའི་སྡུག་བསྔལ། གྲང་ན་གྲང་བའི་སྡུག་བསྔལ་གྱི་ལུས་ཀྱི་སྟེང་ནས་ལུས་ཤེས་ཀྱི་སྟེང་ནས་ལུས་ཀྱི་སྟེང་ནས་སྡུག་བསྔལ་མྱོང་ཡ་འདུག་བ། དེ་སླེབས་ཡོང་དུས་སེམས་ཀྱི་ནང་ལ་ཚོར་ཐུབ་ག་ཚོད་རེད། འཁྱེར་ཐུབ་ཀྱི་མེད་ཙང་ཡང་སེམས་ཀྱི་ནང་ལ་སྡུག་བསྔལ་གཅིག་ཡོང་གི་ཡོད་རེད་བ། དཀའ་ངལ་གཅིག་འོ་དེ་ད་དེ་ནས་འདུག་བྱས་ནས་སྤུ་གུ་ཆུང་ཆུང་སོ་སོ་རང་ཉིད་ཆུང་ཆུང་ཡིན་པའི་སྐབས་ནས་བྱས། ད་དེ་ནས་བྱིས་པ་བྱས། དེ་ནས་གཞོན་ནུ་བྱས། ད་ད་ལྟ་ཆོས་ཉན་མཁན་སོ་སོ་ཁ་ཤས་ཨ་ནི་ཅིག་ད་ལོ་12 13 14 15་འདི་འདྲའི་གཞོན་སྐྱེས་ཆགས་བསྡད་ཡོད་ཀྱི་རེད། ཁ་ཤས་ལོ་20 རྩ་གྲངས། ཁ་ཤས་ཕ་མ་དར་མ། ཁ་ཤས་རྒན་གོག་གང་ལྟར་མི་མང་ནང་ལ་མང་པོ་ཡོད་ཀྱི་རེད། དེ་ཡིན་ཙང་སོ་སོ་ལ་ད་ལྟ་གཟུགས་པོ་ཡོད་རེད། དཔེར་ན་ང་ཡིན་ན་ང་ལ་གཟུགས་པོ་ཡོད་རེད། སེམས་ཡོད་རེད་བ། བྱས་ཙང་ད་དགོངས་པ་བཞེས་དང་། སོ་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 གི་ལུས་འདི་ཡི་སྒང་ནས་ཨ་ནི་སྡུག་བསྔལ་ག་རེ་ག་རེ་མྱོང་གི་འདུག་ཅིག་བློ་གཟུ་བོར་གནས་ནས་བསམ་བློ་བཏང་ན་དཔེ་མང་པོ་མྱོང་ཡ་འདུག་བ། རེད་བ། སྤྱིར་བཏང་ནས་སྐྱེ་བ་རྒ་བ་ན་བ་འཆི་བ་ཟེར། དེ་ནང་ནས་ན་བ་དེ་ལ་ཡང་ཨ་ནི་ན་ཚ་འདྲ་མི་འདྲ་ཞེ་པོ་ཅིག་གིས་ན་བསྡད་ཡ་གི་སྡུག་བསྔལ་ཅིག་ཨ་ནི་ལོ་གཅིག་གི་གནམ་གཤིས་འབྱུང་བ་ག་ས། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་གི་འགྱུར་བ་འགྲོ་བའི་སྐབས་ལ་ཨ་ནི་ཅིག་ལུས་ཐོག་གི་སྡུག་བསྔལ་ཅིག་ད་ཡང་སེམས་ཀྱི་བསམ་བློ་མང་པོ་བཏང་ཡོང་དུས་ཙམ་པ། དཔེར་ན་སློབ་ཕྲུག་ཅིག་ཡིན་པ་ཡིན་ན་ཡང་སློབ་སྦྱོང་མ་ཤེས་པའི་སྡུག་བསྔལ་དཀའ་ངལ་ཅིག་ད་ཡང་ཅིག་གི་ཕ་མ་འདྲ་པོ་ཅིག་ཡིན་ན་ཡང་སོ་སོའི་ནང་གི་དཀའ་ངལ། སོ་སོ་སྒེར་གྱི་དཀའ་ངལ། ནད་ན་ཚ་ཡོད་ན་དེ་ཡི་དཀའ་ངལ། ནང་གི་འགན་ཡོད་པའི་དཀའ་ངལ། གཅིག་ལས་བྱེད་བཟོ་འདྲ་ཅིག་ཡིན་ན་ལས་ཀ་བྱེད་ཡོང་དུས་ལས་ཀ་བྱེད་ཁག་པོ་གི་དཀའ་ངལ། ལས་ཀ་གི་དོན་དག་མ་འགྲུབ་པའི་དཀའ་ངལ། གང་ལྟར་སེམས་ཀྱི་ནང་ལ་འདོད་པ་མ་འགྲུབ་པའི་དཀའ་ངལ་ཅིག་མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ་ཅིག་མང་པོ་ཅིག་འདུག་བ། རེད་བ། ད་འདོད་ཆགས་ཀྱི་དབང་གིས་སྡུག་བསྔལ། ཞེ་སྡང་གི་དབང་གིས་སྡུག་བསྔལ། གཏི་མུག་གི་དབང་གིས་སྡུག་བསྔལ། ཕྲག་དོག་འགྲན་སེམས་ཀྱི་དབང་གིས་སྡུག་བསྔལ། འོ་ད་དེ་འདྲའི་གི་ཐོག་ནས་གང་ལྟར་ད་ལྟ་ང་རང་ཚོ་ཅིག་འགྲོ་བ་མི་ཞིག་ཡིན་བཞིན་པའི་ངང་ནས་སྡུག་བསྔལ་མང་པོ་ཅིག་ད་ལྟ་ཅིག་མྱོང་གི་ཡོད་པ་དེ། ད་སོ་སོ་སྒེར་གཅིག་དང་འབྲེལ་བའི་སྡུག་བསྔལ་ཡོད་རེད། ཡང་སོ་སོ་ཕ་མ་སྤུན་མཆེད་དང་འབྲེལ་བའི་སྡུག་བསྔལ་ཡོད་རེད། ཁྱིམ་ཚང་དང་འབྲེལ་བའི་སྡུག་བསྔལ་ཡོད་རེད། སོ་སོ་ལས་ཀ་བྱེད་ས་གི་ཚོགས་པ་དང་འབྲེལ་བའི་སྡུག་བསྔལ་ཡོད་རེད། སོ་སོ་གང་དུ་གཏོར་ས་གི་རྒྱལ་ཁབ་ཅིག་དང་འབྲེལ་བའི་ཡང་སྡུག་བསྔལ་ཡོད་རེད་བ། རེད་བ། ད་ང་རང་ཚོ་བོད་པ་སྤྱི་ལ་ཡིན་ན་བོད་མི་མི་རེ་ངོ་རེའི་སྡུག་བསྔལ་ཡོད་རེད། བོད་སྤྱི་ཡི་གནད་དོན་དང་འབྲེལ་བའི་དཀའ་ངལ་མང་པོ་ཡོད་རེད་བ། འོ་ད་དེ་འདྲའི་མ་བསམ་བཏང་ཡོང་དུས། འགྲོ་བ་མི་ཞིག་ཡིན་གྱི་ཡིན་གྱི་ལ་ལུས་དང་སེམས་ལ་སོགས་པ་སྡུག་བསྔལ་མང་པོ་ཅིག་ང་ཚོས་མྱོང་དགོས་ཡ་དེ་ད་དེ་དངོས་ཡོད་གནས་ཚུལ་རང་རེད་བ། ད་རེད་བ། དེ་འདྲ་ཡིན་པ་ཡིན་དུས་དེ་ཚོའི་སྡུག་བསྔལ་དེ་ཡས་དེ་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་སྐྱོ་སྣང་སྐྱེ་ཡ་ཅིག་ཡོད་རེད། རེད་བ། དེ་འདྲའི་གི་ཐོག་ནས་ཅིག་ཨ་ཙི་སྡུག་བསྔལ་དེ་འདྲའི་དེ། ཨ་ནི་ཅིག་གི་སྡུག་བསྔལ་དེ་འདྲས་ཀྱི་ད་སྡུག་བསྔལ་དེ་ཡང་ཞིབ་ཚགས་པོ་ཅིག་བསམ་བློ་བཏང་ནས་སོ་སོ་གི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་གང་ལྟར་འགྲོ་བ་མི་ཞིག་ཡིན་གྱི་ཡིན་གྱི་ལ་ལུས་སེམས་ཀྱི་སྟེང་ནས་ཚོར་བ་སྡུག་བསྔལ། ཨ་ནི་ཅིག་སྐྱེ་བ་དང་རྒ་བ་དང་ན་བའི་སྡུག་བསྔལ་མྱོང་བསྡད་ཡ་གི་ཚོར་བ་སྡུག་བསྔལ་མྱོང་བསྡད་ཡ་གི་སྡུག་བསྔལ་གྱི་སྡུག་བསྔལ། ད་ཡང་གནས་སྐབས་བདེ་བ་ཡོད་པ་ཡིན་ན་ཡང་ཕུགས་ལ་ཅིག་སྡུག་བསྔལ་ལ་འགྱུར་འགྲོ་ཡ། དཔེར་ན་ཆ་བཞག་པ་ཡིན་ན་ཅིག་གི་དུག་ཅན་གྱི་ཟས་ཟེར་མཁན་ཅིག་ཨ་ནི་བཀྲེས་ཤིང་ལྟོགས་པའི་སྐབས་ལ་དུག་ཅན་གྱི་ཟས་ཟ་ཡོང་དུས་གནས་སྐབས་གྲོད་ཁོག་འགྲངས་བྱས་བདེ་སྣང་ཡོད་ན་ཡང་གང་འཚམ་གཞུག་གུ་དེ་ལ་དུག་གཟེར་ལངས་ཡོང་དུས་སྡུག་བསྔལ་དཔག་མེད་ཡོང་བ་ནང་བཞིན། ང་རང་ཚོ་ད་ལྟ་གཟུགས་སྒྲ་དྲི་རོ་རེག་བྱ་ལ་ཆགས་ནས་ཨ་ནི་ཆགས་པའི་དབང་གིས་བདེ་བ་ཅིག་ད་ལྟ་སྐྱེས་བསྡད་ཅིག་ལ། དེའི་བདེ་བ་དེ་གིས་ག་ལེ་ག་ལེ་ཡང་སྡུག་བསྔལ་མང་པོ་ཅིག་འདྲེན་ཡོང་ཡ་ཅིག་རེད་བ། འོ་ད་དེ་འདྲ་ཡོད་རེད། དཔེར་ན་ཁྱོ་ག་སྐྱེ་དམན་ལ་བརྩེ་བའི་བདེ་བ་དེ་གིས་ཡང་སྡུག་བསྔལ་མང་པོ་ཅིག་འདྲེན་ཡོང་ཡ་ཅིག་ཨ་ནི་ཅིག་གི་ཕ་མ་བུ་ཕྲུག་ལ་བརྩེ་བའི་བརྩེ་བ་འདི་བརྩེ་བ་ཡོད་པའི་གི་བདེ་བ་འདི་གིས་ཡང་སྡུག་བསྔལ་མང་པོ་ཅིག་སླེབས་བསྡད་ཡ་ཅིག་གང་ལྟར་འདོད་ཆགས་ཀྱི་གཞན་དབང་ལ་སོང་ཡོང་དུས་ཁོའི་སྟོབས་ཀྱིས་སྡུག་བསྔལ་སླེབས་ཡ། ཞེ་སྡང་གི་ཅིག་གི་བསམ་པ་དང་འབྲེལ་ཡོང་དུས་དེའི་སྟོབས་ཀྱིས་སྡུག་བསྔལ་ཡོང་ཡ། འོ་ད་དེ་འདྲ་ཡིན་པ་ཡིན་དུས་འགྱུར་བའི་སྡུག་བསྔལ་རིགས་མང་པོ་ཡོད་རེད། ད་ལུས་དང་སེམས་ཀྱི་སྟེང་ནས་ཚོར་བ་སྡུག་བསྔལ་དང་། ལུས་དང་སེམས་ཀྱི་ཐོག་ནས་ཨ་ནི་ཅིག་གི་ཟག་བཅས་ཀྱི་གནས་སྐབས་ཀྱི་བདེ་བ་དེ་ཚོ་ཚོར་བ་བདེ་བ་ཟེར་གཉིས་དེ་བརྟེན་ས་དེ་ལུས་དང་སེམས་རེད་བ། ལུས་དང་སེམས་དེ་ཡོད་ཙང་ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་དེ་བྱུང་བ་རེད་བ། བྱས་ཙང་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཡོང་ཡ་དེ་ཨ་ནི་ཟག་བཅས་ཉེ་བར་ལེན་པའི་ལས་ཉོན་གྱི་གཞན་དབང་ཅན་གྱི་ལུས་སེམས་དེ་གིས་བྱེད་ཀྱི་ཡོད་ཙང་ལས་ཉོན་གྱི་གཞན་དབང་ཅན་གྱི་ལུས་དང་སེམས་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་འདུ་བྱེད་ཀྱི་སྡུག་བསྔལ། ད་ལྟའི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་རྟེན་བྱས་པ་དང་མ་འོངས་པ་སྡུག་བསྔལ་མང་པོ་འདྲེན་པར་བྱེད་ཀྱི་ཡོད་ཙང་ ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་བྱས། འོ་དེ་འདྲས་གསུངས་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། སྤྱིར་བཏང་མ་གཞི་འདིའི་སྐོར་ཞིབ་ཞིབ་ཕྲ་བ་གཤམ་ལ་ཡོང་གི་རེད། ཡིན་ནའི་ད་ལྟ་འཇིགས་པ་བསམ་བློ་བཏང་བའི་སྐབས་སུ་ཞུ་གི་ཡོད་ཙང་། འོ་འདི་འདྲས། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་སོ་སོ་རང་ལ་ཡ། སོ་སོ་འགྲོ་བ་མི་ཡིན་གྱི་ཡིན་གྱི་ལ། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་འདྲ་གི་ད་སྡུག་བསྔལ་ཡོད་སྟངས་ལུས་དང་སེམས་ཀྱི་སྡུག་བསྔལ་ཡོད་སྟངས་ཅིག་བསམ་བློ་བཏང་དུས། གང་དྲག་ཅི་དྲག་དེ་འདྲའི་སྡུག་བསྔལ་དེ་མེད་ན་ཡག་པོ་འདུག་སྡུག་བསྔལ་དེ་འདྲས་མྱོང་དགོས་བྱུང་ན་ད་ཅིག་ཆོ་ཁྱོན་ནས་མི་འདུག་བསམ་པ་ཅིག་གིས་སྡུག་བསྔལ་དེ་ལ་ཅིག་གིས་མ་དགའ་བའི་བློ་ཅིག་སྐྱེ་ཡ་ཡོད་རེད་བ། རེད་བ། ཐར་འདོད་ཀྱི་བློ་ཅིག་འོ་ད་དེ། ད་དེ་ནས་བྱས་ཙང་འོ་དེ་བསམ་བློ་དེ་ཞིབ་ཕྲ་བཏང་དགོས་ཀྱི་ཡོད་རེད། དེ་བསམ་བློ་དེ་བཏང་ནས་ཨོ་ད་ལྟའི་འགྲོ་བ་མི་ང་བས་མི་ཡིན་གྱི་ལ་དེ་འདྲའི་སྡུག་བསྔལ་ཞིག་ཡོད་རེད། སྡུག་བསྔལ་དེ་འདྲ་ཞིག་འདུག་དེ་འདྲ་ཡིན་ན་ཨ་ནི་གཞི་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འགྲོ་བ་དེ་ལ་རིགས་དྲུག་གསུངས་ཡོད་རེད། རེད་བ། ད་འགྲོ་བ་རིགས་དྲུག་གི་ནང་ལ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ། དེ་ནས་ཅིག་གི་མི་ད་སོ་སོ་ཡིན་པ་བྱས་ཨ་ནི་ལྷ་མ་ཡིན་ལྷ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མི་དང་ད་ལྷ་མ་ཡིན་ལྷ་གསུམ་དེ་བདེ་འགྲོ་ལ་བརྩིས་ནས་བདེ་འགྲོ་མི་བདེ་འགྲོ་ཡིན་ཟེར་གི་ཟེར་གི་ལ་སྡུག་བསྔལ་དེ་འདྲ་ཡོད་པ་དེ་ང་རང་ཉམས་མྱོང་གིས་གྲུབ་སོང་། བྱས་ཙང་བདེ་འགྲོ་ཡིན་ཟེར་གི་ཟེར་གི་ལ་ཨ་ནི་སྡུག་བསྔལ་དེ་འདྲ་ཡོད་ན། ད་ངན་འགྲོ་ལ་ཡང་སྐྱེས་སོང་ན་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོད་པ་དེ་ད་བཤད་མི་དགོས་པ་རེད་ཟེར་ན་ནི་གཞི་ནས་ཕར་བསམ་བློ་གཏོང་ཡ་ཅིག་ད་འདི་བསམ་བློ་བཏང་ཡོང་ན་ནི་གཞི་ནས་དང་པོ་དམྱལ་བའི་སྡུག་བསྔལ་དེ་ཚོ་མར་བསམ་བློ་བཏང་ཡོང་དུས་དམྱལ་བ་ལ་ཡང་ཚ་དམྱལ་བརྒྱད་ཀྱི་ཨ་ནི་ཅིག་ད་སྡུག་བསྔལ། ད་དེ་ཅིག་གི་ཚ་དམྱལ་བརྒྱད་ཀྱི་ནང་ལ་ད་ཅིག་གི་ཡང་སོས་ཐིག་ནག་བསྡུས་འཇོམས་ངུ་འབོད་ངུ་འབོད་ཆེན་པོ་ཚ་བ་རབ་ཏུ་ཚ་བ་མནར་མེད་པ་བྱས་ནས་དེ་འདྲའི་གི་སྐབས་ལ་ད་དཔེ་ཆའི་ནང་ལ་ཡང་སྡུག་བསྔལ་ཞེ་པོ་ཅིག་གསུངས་རེད། འོ་དེ་ཚོ་གྲས་དེ་བྱུང་ན་དེ་ཚོ་གྲས་དེ་སློབ་སྦྱོང་བྱས་ནས་དེ་ཚོ་ཅིག་བསམ་བློ་བཏང་རེད་བ། འདུག་སེ་བྱས་ནས་གང་ལྟར་ཚ་དམྱལ་ལ་གཙོ་བོ་ཨ་ནི་ཚ་བའི་སྡུག་བསྔལ་གྱི་ཨ་ནི་ཅིག་ད་སྡུག་བསྔལ་ཆེན་པོ་མྱོང་ཡ་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་ཡི་དྭགས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་མ་རེད། ཚ་དམྱལ་གྱི་གཞུག་གུ་དེ་ལ་ཚ་དམྱལ་གྱི་ཉེ་འཁོར་བའི་དམྱལ་བ། འོ་ད་དེ་ལ་ཡ་ཅིག་གི་སྤུ་གྲིའི་སོ་ཟེར་ཡ་འདྲ་བོ་ག་ས་དེ་ཟེར་ཡ་ལ་སོགས་པ་དེ་འདྲའི་ཨ་ནི་ཉེ་འཁོར་བའི་དམྱལ་བ་ཡོད་རེད། འོ་དེ་ཚོ་གི་དེ་ནི་སྡུག་བསྔལ། ད་དེ་ནས་གྲང་དམྱལ་འདྲ་བོ་ལ་ཆ་བཞག་ན་ཡང་གྲང་དམྱལ་བརྒྱད་ཡོད་རེད། ད་གྲང་དམྱལ་བརྒྱད་ཀྱི་ནང་ལ་ད་ཆུ་བུར་ཅན། ཨ་ནི་ཆུ་བུར་རྡོལ་བའི་ཁྱད་པར། ཨ་ནི་གཅིག་གི་སོ་ཐམ་པ། ཨ་ནི་ཀྱི་ཧུད་ཟེར་བ། ཨ་ཆུ་ཟེར་བ། ཨ་ནི་ཨུཏྤལ་ལྟར་གས་པ། པདྨ་ལྟར་གས་པ། པདྨ་ལྟར་གས་པ་ཆེན་པོའི་ཁྱད་པར་བྱས་ནས་བརྒྱད། ད་དེ་ཚོ་གྲས་དེ་ནང་ལ་གང་ལྟར་ཆུ་བུར་ཅན་ཟེར་ཡོང་དུས། དམྱལ་བ་གྲང་དམྱལ་ལ་སྐྱེས་ནས་ཆུ་བུར་ཅན་ལ་སྐྱེས་ཡོང་དུས། ཧ་ཅང་གྲང་ནས་ཨ་ནི་གཟུགས་པོའི་ནང་ལ་ཆུ་བུར་འབུར་རྡོག་དེ་འདྲ་ཐོན་ཡ། ད་ཆུ་བུར་རྡོལ་ཟེར་དུས་ཡང་གྲང་རུ་ཕྱིན་ཡོང་དུས་ཆུ་བུར་དེ་ཕར་རྡོལ་ཡོང་དུས་སྡུག་བསྔལ། ད་དེ་ནང་བཞིན་གྱི་སོ་ཐམ་པ་ཟེར་དུས་གྲང་ཐག་ཆོད་ནས་ཨ་ནི་སྐད་ཆ་ཡང་བཤད་མ་ཐུབ་པ་སོ་ཚང་མ་ཀྲིག་ཀྲིག་ཀྲིག་བྱས་ནས་ཕར་བསྡམ་དགོས་ཡ་དེ་འདྲ་སོ་ཐམ་པ། ཨ་ནི་དེ་ནས་གང་འཚམ་གཞུག་གུ་དེ་ལ་འཁྱག་ཐག་ཆོད་ནས་འཁྱག་པའི་གི་ཚོར་བ་གི་ཐོག་ནས་རང་དབང་མེད་པར་ཁ་ནས་དེ་ནས་ཀྱི་ཧུད་ཟེར་དགོས་ཡ། ཨ་ནི་ཨ་ཆུ་ཟེར་དགོས་ཡ། ཨ་ནི་དེ་ནས་ཨ་ནི་ད་གིན་ཆུ་བུར་རྡོལ་ཡ་དེ་ཤུགས་ཆེན་པོ་རྡོལ་ཡོང་དུས་མེ་ཏོག་ཨུཏྤ་ལའི་གི་མེ་ཏོག་སྔོན་པོ་ཡོད་རེད་བ། དེ་ནང་བཞིན་ཁ་གཤགས་ནས་སྔོ་ཧྲིང་ཧྲིང་ཆགས་འགྲོ་ཡ། དེ་ནས་པདྨ་མེ་ཏོག་པདྨ་དམར་པོ་ནང་བཞིན་ཨ་ནི་པདྨ་ལྟར་གས་པ་ཟེར་ནས་ཁ་བཅུ་ཙམ་གས་འགྲོ་ཡ། དེ་ནས་པདྨ་ལྟར་གས་པ་ཆེན་པོ་ཟེར་དུས་ཁ་100་ཙམ་ཕར་གས་འགྲོ་ཡ། དེ་འདྲའི་གི་ཐོག་ནས་དེ་ནས་ཁྲག་མར་ཟག་དེ་འདྲའི་གི་ད་ཚ་ཟུག་ན་ཟུག་དཔག་ཏུ་མེད་པ་ཅིག་མྱོང་ཡ་གསུང་གི་ཡོད་རེད། འོ་ད་འདུག་སེ་བྱས་ནས་གྲང་དམྱལ་བརྒྱད། ད་དེ་ནས་ཉེ་འཁོར་བའི་དམྱལ་བ་བྱས་ནས་ད་སྤྱིར་བཏང་དམྱལ་བ་ཁོ་རང་ལ་ཡི་ཡོད་རེད་ལ་འཛམ་བུ་གླིང་གི་སྡེ་བ་ལ་ཡི་ཡོད་རེད་ཟེར་གི་ཡོད་རེད། དེ་ནས་ག་ས་ཉི་ཚེ་བའི་དམྱལ་བ་ཟེར་ཡ་དེ། འོ་ད་ཅིག་གི་འོ་དེ་འདྲའི་གི་དེ་ནི་ཉི་ཚེ་བའི་དེ་ཚོ་གྲས་དེ་དཔེར་ན་ང་རང་ཚོ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཡ་ཟེར་གྱི་ཡོད་རེད་བ། བྱས་ཙང་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཉིན་གུང་ཡག་པོ་སྲུང་དགོང་དག་མ་སྲུང་དེ་འདྲས་བྱས་པའི་ལས་ཀྱི་འབྲས་བུ། དགོང་དག་ཡག་པོ་ཚུལ་ཁྲིམས་སྲུང་ཉིན་གུང་མ་སྲུང་པའི་ལས་ཀྱི་འབྲས་བུ། འོ་ད་དེ་ནང་བཞིན་གྱི་སོ་ཐར་ད་གང་ལྟར་སྡོམ་པ་གི་རིགས་དེ་འདྲས་བྱས་ནས་དེ་འདྲས་ཡི་རྐྱེན་པས་ཉི་ཚེ་བའི་དམྱལ་བ་སྐྱེ་ཡོང་དུས་ཉིན་གུང་པའི་སྐྱིད་པོ་ཞེ་པོ་ཡོད་བསྡད་མཁན་ཡང་མཚན་ཆགས་ཡོང་དུས་ དཔེ་མ་སྲིད་ཀྱི་སྡུག་བསྔལ་མྱོང་ཡ། ཡང་མཚན་ཆགས་ཡོང་དུས་སྐྱིད་པོ། ཉིན་གུང་ཆགས་ཡོང་དུས་སྡུག་བསྔལ་མྱོང་ཡ། དེ་འདྲའི་གི་གནས་དེ་འདྲ་ལ་སྐྱེ་ཡ་ཡོད་རེད་ཟེར། ཉི་ཚེ་བའི་དམྱལ་བ། འོ་ད་དེ་འདྲའི་དགེ་འདུན་སྲུང་གི་རྟོགས་བརྗོད་ནང་ལ་དེ་འདྲའི་གསུངས་ཡོད་རེད། དེ་ཚོ་བས་རྒྱ་མཚོའི་མཐའ་དེ་བ་ལ་ཡང་འདུག་ཟེར་དེ་འདྲའི་གསུང་ཡ་ཡོད་རེད། གང་ལྟར་ཨ་ནི། དམྱལ་ཁམས་མདོར་བསྡུས་ན་དམྱལ་ཁམས་18ཀྱི་སྐད་ཆ་དེ་ཡོང་གི་ཡོད་རེད། ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉེ་འཁོར་བའི་དམྱལ་བ། ཉི་ཚེ་བའི་དམྱལ་བ་བྱས་ནས་ཨ་ནི་བསྡོམས་པས་དམྱལ་ཁམས་18ཀྱི་སྡུག་བསྔལ། འོ་ད་ངས་དེ་བྱས། དེའི་གཞུག་གུ་དེ་ལ་ཨ་ནི་གཞི་ནས་ཡི་དྭགས་ཀྱི་སྡུག་བསྔལ། ད་ཡི་དྭགས་དེའི་ནང་ལ་རིགས་གཙོ་བོ་གསུམ་འདུག་བ། ཕྱི་ཡི་སྒྲིབ་པ་ཅན། ནང་གི་སྒྲིབ་པ་ཅན། ཨ་ནི་ཅིག་གི། ཕྱི་ཡི་སྒྲིབ་པ་ཅན་གྱི་ཨ་ནི་ཡི་དྭགས། ནང་གི་སྒྲིབ་པ་ཅན་གྱི་ཡི་དྭགས། ཟས་སྐོམ་ཉིད་ལ་སྒྲིབ་པ་ཅན་གྱི་ཡི་དྭགས་བྱས་ནས་གསུམ་ཡོང་གི་ཡོད་རེད། ཕྱི་ཡི་སྒྲིབ་པ་ཅན་ཟེར་ཡ་དེ་ཡི་དྭགས་སོ་སོའི་ངོས་ནས་ཅིག་ཟ་ཡག་དང་བཏུང་ཡག་གི་ནུས་པ་ཡོད་པ་ཡིན་ན་ཡང་། ཅིག་ཟ་ཡག་བཏུང་ཡག་མ་རག་ནས་ཕྱི་ལོགས་ལ་འཚོལ་ག་འགྲོ་དུས་ཨ་ནི། ཅིག་གི་ལྟེ་བ་ཤིང་སྡོང་འབྲས་བུ་ཅན་གྱི་ཤིང་སྡོང་དེ་འདྲ་མཐོང་ན་ཡང་ད་དེ་ཟ་ཡག་འདུག་བསམ་ནས་འགྲོ་དུས་ཕ་གིའི་སྲུང་མ་འདི་ཚོ་གིས་བསྲུངས་ནས་ཟ་རུ་མ་བཅུག་པ་བྱས་ནས་ཕྱི་ཡི་སྒྲིབ་པ་ཅན། ད་ཡང་ཟ་ས་དེ་བ་ལ་འགྲོ་ཡོང་དུས་དང་པོ་ཆུ་འདྲ་བོ་དང་ཅིག་འདུག་ཟེར་ཡོང་དུས་ཟ་ག་འགྲོ་ཡོང་དུས་ཁོ་འགྱུར་བྱས་རྣག་ཁྲག་དེ་འདྲ་ལ་མཐོང་ནས་ཟ་མ་འདོད་པ་འཐུང་མ་འདོད་པ་འོ་དེ་འདྲ་ཆགས་འགྲོ་ཡ། ཡང་ཟ་ཡག་བཏུང་ཡག་དེ་འདྲ་འདུག་ཟེར་དུས་ཕ་གིར་ཡང་ཅིག་གི་འཚོལ་ག་འགྲོ་ཡོང་དུས་ཡང་ཕ་གིར་མེད་བསྡད་པ། འོ་ད་དེ་འདྲའི་ཨ་ནི་དེ་འདྲའི་གི་ད་ཕྱི་ཡི་སྒྲིབ་པ་ཅན། ནང་གི་སྒྲིབ་པ་ཅན་ཟེར་དུས་ཕྱི་ལོགས་ལ་ཟ་ཡག་བཏུང་ཡག་ཆ་ཚང་ཅིག་ཡོད་པ་སོ་སོ་ལ་རག་གི་ཡོད་ན་ཡང་སོ་སོའི་ཨ་ནི་ཅིག་གི་ག་ལབ་དགོས་རེད། ཟ་ཐུབ་ཡག་གི་དུས་ཕ་གིར་མེ་འབར་བསྡད་པ་འདྲ་བོ་མཐོང་བ། རང་གི་པའི་མགྲིན་པ་འདི་ཚོ་རྟ་རྔ་ཙམ་བྱས་ནས་ཁབ་ནང་བཞིན་བྱས་ནས་དཔེ་དེ་ཅིག་གི་ཕྲ་ཐག་ཆོད་ནས་ཟ་ཡག་རིགས་དེ་ཚོ་ཟ་མ་ཐུབ་པ་འཐུང་མ་ཐུབ་པ། ཅིག་ལྟོ་བ་ནང་ལ་མིད་པ་ནས་མར་འགྲོ་མ་ཐུབ་པ། འགྲོ་བ་ཡིན་ན་ཡང་ལྟོ་བ་མ་ཁེངས་པ། འོ་དེ་འདྲས་ཀྱི་དེ་ནི་ནང་གི་སྒྲིབ་པ་ཅན། ཨ་ནི་ཟས་སྐོམ་ཉིད་ལ་སྒྲིབ་པ་ཅན། ཨ་ནི་ཟས་སྐོམ་ཁོ་རང་ཐོག་ནས་ཨ་ནི་ཅིག་གི་ད་ད་གིན་ལབ་པ་ནང་བཞིན་ཅིག་གི་ཨ་ནི་ཅིག་མེ་འབར་བ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཟ་མ་ཐུབ། ད་དེ་འདྲས་ཀྱི་རིགས་ཡོད་རེད། གང་ལྟར། ཅིག་གི་ཡི་དྭགས་ལ་ཡང་སྐྱེས་པ་ཡིན་ན་ཡང་ད་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོད་རེད་ཟེར་ད་དམྱལ་བ་ཡི་དྭགས་དུད་འགྲོ་བྱས། ག་ཚོད་ཡི་དྭགས་བྱས། ད་དེ་ནས་དུད་འགྲོ། ད་དུད་འགྲོ་ལ་ཡང་སྐམ་གཤེར་ལ་གནས་པའི་དུད་འགྲོ། སྐམ་ལ་གནས་པའི་དུད་འགྲོ། གཤེར་ལ་གནས་པའི་དུད་འགྲོ། ད་སྐམ་ལ་གནས་པ་དེ་ད་ང་རང་ཚོ་གི་དེ་འཛམ་བུ་གླིང་གི་ས་ཆ་གང་ལ་ཡང་ཡོད་བསྡད་པའི་དུད་འགྲོ། ད་ནི་ང་རང་ཚོ་མཐོང་ཡ་ཡོད་པའི་བྱ་བྱིའུ་སྟག་གཟིག་ཨ་ནི་དེ་འདྲའི་གི་ད་དོམ་ཨ་ནི་དེ་གི་དེ་བྱས། གཤེར་ལ་གནས་པའི་དུད་འགྲོ་ཟེར་དུས་ཙམ་པ་རྒྱ་མཚོའི་ནང་ལ་ཨ་ནི་ཡོད་པའི་ད་ཉ་ལ་སོགས་པ་དེ་འདྲའི་གི་ཨ་ནི་ཅིག་གི་ད་དུད་འགྲོའི་རིགས་ད་མཐའ་ཡས་པ་ཞིག་ཡོད་རེད། ད་དུད་འགྲོ་ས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 ོ་ལ་ཨ་ནི་དུད་འགྲོ་ཆེ་བས་ཆུང་ང་ལ་ཟ་བའི་སྡུག་བསྔལ། དུད་འགྲོ་ཆུང་ང་མང་པོ་རུབ་བརྒྱབ་ནས་ཆེན་པོ་ཟ་བའི་སྡུག་བསྔལ་དེ་འདྲའི་གི་ད་ཡོང་གི་ཡོད་པ་ཡིན་དུས་དུད་འགྲོ་ལ་གཅིག་ལ་གཅིག་ཟ་བའི་སྡུག་བསྔལ། ད་དུད་འགྲོ་འདི་གའི་དེ་ཡང་འགྲོ་བ་མི་རྣམས་ཀྱིས་ཨ་ནི་ཅིག་གི་བེད་སྤྱོད་བྱེད་ཡོང་དུས་དཔེར་ན་ཞིང་ཁ་རྨོ་བའི་སྐབས་ལ་གླང་གོག་བེད་སྤྱོད་བྱེད་ཡ་འདྲ་བོ། ཅ་ལག་འོར་འདྲེན་བྱེད་པའི་སྐབས་ལ་ཨ་ནི་ཅིག་གི་དུད་འགྲོ་བེད་སྤྱོད་བྱེད་ཡོང་དུས་ད་དུད་འགྲོ་འདི་ལ་སྡུག་བསྔལ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲའི་གི་ད་ནི་ག་ཟེར་དགོས་རེད། གཅིག་ལ་གཅིག་ཟ་བའི་སྡུག་བསྔལ། བཀོལ་ཞིང་སྤྱོད་པའི་སྡུག་བསྔལ་ཟེར་ཡ་དེ་འོ་དེ་ཡོད་རེད། ད་དེའི་སྒང་ལ་ཡང་ད་དུང་འགྲོ་བ་མི་རྣམས་ཀྱིས་དེ་ནི་ཅིག་དུད་འགྲོ་དེ་ཚོ་ཕར་བསད་གཏུབ་དེ་འདྲས་བྱེད་ཀྱི་ཡོད་རེད། འོ་དེ་འདྲས་ཀྱི་ཐོག་ནས་དེ་ནི་སྡུག་བསྔལ། ད་ཚ་གྲང་ལ་སོགས་པ་དེ་ཚོ་ནི་ཡོད་པ་རེད། དེ་འདྲས་ཡིན་པ་ཡིན་ཙང་ཡང་དུད་འགྲོ་ལ་ཡང་ཅིག་བསམ་བློ་བཏང་ཡོང་དུས་སྡུག་བསྔལ་དེ་འདྲ་ཅིག་འོ་འདུག་སེ་བྱས་ནས། ད་དུད་འགྲོའི་སྡུག་བསྔལ་དེ་ཚོ་ད་མིག་གིས་མཐོང་ཡ་ཡོད་བསྡད་པ་རེད་བ། འོ་ད་དེ་འདྲས་ཀྱི་ཐོག་ནས་བསམ་བློ་ཞིབ་ཕྲ་བཏང་བྱས་རེད་བ། འོ་ད་འགྲོ་བ་མི་ང་རང་ཚོ་ལ་སྡུག་བསྔལ་དེ་འདྲས་ཡོད་པ་མ་ཟད། འོ་ངན་སོང་གསུམ་ལ་སྐྱེས་ན་སྡུག་བསྔལ་དེ་འདྲས་ཅིག་འདུག་བྱས་ནས་བསམ་བློ་དེ་བཏང་། ཨ་ནི་དེ་ནང་བཞིན་གལ་ཏེ་ལྷ་ལ་སྐྱེས་ན་ཡང་ལྷ་ལ་ཡང་ལྷ་མ་ཡིན་དང་འཐབ་པ་ལ་སོགས་པའི་སྡུག་བསྔལ་མང་པོ་ཡོད་རེད། ལྷ་མ་ཡིན་དེ་ཚོ་ད་དེ་བས་ཀྱང་ཕྲག་དོག་གི་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། ལྷ་ཡི་པའི་ལྷ་དམག་རྒྱག་དུས་མང་ཆེ་བ་ལྷ་མ་ཡིན་ཕབ་བྱས་ལྷ་མ་ཡིན་དེ་ཚོ་པའི་ད་ཅིག་གི་ལྷ་དེ་ཚོ་གི་པའི་བསད་གཏུབ་པ་ལ་སོགས་པའི་སྡུག་བསྔལ་ཡོད་རེད། ལྷ་དང་ལྷ་མ་ཡིན་འཐབ་པའི་ཁ་ཐུག་དེ་ལ་ལྷ་ཐོབ་ད་ཐོབ་ཀྱི་ཡོད་རེད་དེ། ཡིན་ནའི་དམག་དེ་རྒྱབ་དུས་ཅིག་གི་བསད་ཡག་ད་ལྷ་བསད་ཡག་ད་ཉུང་ང་ཡོད་རེད་དེ། ཡིན་ནའི་རྐང་པ་ལག་པ་འདྲ་པོ་དེ་འདྲས་མར་བཅད་འགྲོ་ཡ་དེ་འདྲས་ཀྱི་ཐོག་ནས་ཅིག་གི་བཅད་བྲལ་གྱི་སྡུག་བསྔལ་དེ་ཡོད་པ་རེད་ལྷ་ལ། ལྷག་པར་དུ་ལྷ་དེ་ཚོ་ཤི་ཁ་ལ་མོ་དེ་ལ་མ་ཤི་གོང་ནས་ཉི་མ་དྲུག་བདུན་གོང་ལ་སོ་སོའི་མངོན་ཤེས་ཀྱིས་ཤི་འགྲོ་གི་ཡོད་པ་ཧ་གོ། ཤི་ནས་ག་པར་སྐྱེ་གི་ཡོད་པ་ཧ་གོ་ཡོང་དུས་སེམས་ལ་སྡུག་བསྔལ་ཆེན་པོ་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་དུས་ལྷ་ལ་ཡིན་ན་ཡང་སྡུག་བསྔལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་མདོར་བསྡུས་ན་འགྲོ་བ་རིགས་དྲུག་ག་པར་སྐྱེས་པ་ཡིན་ན་ཡང་སྡུག་བསྔལ་གཅིག་ཡོད་རེད་བ། འོ་ད་འདི་དང་པོ་ཞིབ་ཕྲ་བསམ་བློ་བཏང་བ། འོ་འདི་བསམ་བློ་བཏང་ནས་ཧ་གོ་ཡོང་ན་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ལབ་གསུངས་པ་ནང་བཞིན་ད་ཤེས་པ་རེད་ད། དེ། ད་སྡུག་བསྔལ་དེ་ཤེས་ཡོང་དུས་ད་སྡུག་བསྔལ་དེ་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སྡུག་བསྔལ་དེ་གང་ལས་བྱུང་བའི་རྒྱུ་དེ་ག་རེ་རེད་ཟེར་ད་བསམ་བློ་བཏང་དགོས་ཀྱི་རེད། ད་ག་རེ་རེད་བསམ་བློ་བཏང་ཡོང་དུས་འོ་ད། གང་ལྟར། འགྲོ་བ་རིགས་དྲུག་སྐྱེ་བ་ག་པར་ལེན་ན་ཡང་འཁོར་བའི་སྐྱེ་བ་བླངས་པ་རེད་བ། ད་དེ་ལེན་ཚར་བའི་གཞུག་གུ་དེ་ལ་སྡུག་བསྔལ་ཅིག་ཡོང་བ་ཡིན་ཙང་ད་དེ་སྡུག་བསྔལ་ཡོང་ཡ་འདི་འཁོར་བ་ལ་སྐྱེ་བ་བླངས་པ་འདི་གིས་བྱས་འདུག་བ། ད་སྡུག་ཤོས་དེ། ད་འཁོར་བ་ལ་སྐྱེ་བ་ལེན་དགོས་ཡ་དེ་ག་རེ་གིས་བྱས་རེད་ཟེར་ཡང་རྒྱུ་རྩད་གཅོད་བྱེད་དུས་འཁོར་བ་ལ་སྐྱེ་བར་བྱེད་པའི་ལས་ཀྱི་དབང་གིས་རེད་འདུག་བ། ལས་དེ་ག་འདྲས་ཡོང་བ་རེད་ཟེར་ཡོང་དུས། འདོད་ཆགས་ཞེ་སྡང་གཏི་མུག་ཆགས་སྡང་གི་དབང་གིས་ལས་དེ་བསགས་ནས་ཡོང་འདུག་བ། ད་དེ་ག་ནས་ཡོང་གི་འདུག་ཟེར་དུས་མ་རིག་པ་བདག་འཛིན་ལ་བརྟེན་ནས་ཡོང་གི་འདུག་བ། འདི་གས་དེ་རྩད་གཅོད་བྱས་ནས་ཧ་གོ་དུས། ཨ་ནི་གཞི་ནས་སོ་སོ་གིས་སོ་སོ་ལ་བརྟག་དཔྱད་བྱས་ནས་ང་ད་ལྟ་སྡུག་བསྔལ་འདི་འདྲས་ཅིག་མྱོང་ནས་འདུག་དེའི་ཐོག་ནས་ང་སྡུག་བསྔལ་དེ་ལ་ཐར་དགོས་པ་མ་ཟད། གལ་ཆེ་བ་དེ། ང་ད་དུང་ཨ་ནི་སྡུག་བསྔལ་དེ་འདྲས་སྐྱེ་ཡག་གི་རྒྱུ། ཉོན་མོངས་དང་ལས་ཅིག་ཨ་ནི་སོ་སོའི་ངོས་ནས་རང་ཉིད་བདག་འཛིན་གྱི་དབང་དུ་སོང་ཆགས་སྡང་ཅིག་སྐྱེ་བཞིན་པ་ལས་ཅིག་བསགས་ཀྱི་ཡོད་ན། ད་ལྟ་སོ་སོ་སྡུག་བསྔལ་མྱོང་བ་མ་ཟད་མ་འོངས་པ་ལ་ང་སྡུག་བསྔལ་དེ་མྱོང་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་མ་འོངས་པ་ལ་ང་བས་ཅིག་གི་ངན་སོང་གསུམ་དང་ཨ་ནི་ཅིག་གི་འཁོར་བ་ལ་སྐྱེ་བ་བླངས་ན་སྡུག་བསྔལ་འདི་འདྲ་ཅིག་མྱོང་དགོས་ཀྱི་རེད་ཟེར་ཡ་ཅིག་གི་བསམ་བློ་བཏང་པའི་ཐོག་ནས་སྡུག་བསྔལ་འདི་འདྲ་མྱོང་སྟངས་འདི་བསམ་བློ་བཏང་ན་ཨ་ནི་གཞི་ནས་སེམས་ཀྱི་གཏིང་ནས་ཞེད་སྣང་ཅིག་སླེབས་ཡ་ཡོད་རེད། དེ་འདྲ་མེད་ན་ང་ད་སྐྱིད་པོ་ཞེ་པོ་ཡིན། ང་ཟ་རྒྱུ་ཡོད། བཏུང་རྒྱུ་ཡོད། འཁྱམ་ཡ་ཡོད། ང་མེད་ཅིག་ག་རེ་ཟེར་དེ་ཨ་ནི་ངའི་ནང་ཕྱུག་པོ་ཡིན་ཟེར་རོ། ང་ལ་ཡ་གྲོགས་པོ་མང་པོ་ཡོད་ཟེར་རོ། དེ་འདྲས་པས་སྐྱིད་པོ་རྐྱང་རྐྱང་སྐྱིད་པོ་རྐྱང་རྐྱང་སྐྱིད་པོ་རྐྱང་རྐྱང་བསམ་བློ་བཏང་ཡིན་ན། ཁ་ཐུག་དེ་ལ་ད་སྐྱིད་པོ་བསམ་བློ་བཏང་ནས་སྐྱིད་སྣང་ད་ཡོང་གི་རེད། སུ་ལ་ཡིན་ནའི་ཡོང་གི་རེད། ཡིན་ན་ཡང་འདི་གིས་མ་འོངས་པའི་སྡུག་བསྔལ་མང་པོ་ཅིག་ཡོང་གི་ཡོད་པ་འདི་ལ་བསམ་བློ་མ་བཏང་དུས། སྐྱིད་པོ་འདི་གི་དབང་གིས་འཁྲུལ་སྣང་དེ་གི་དབང་གིས་ཨ་ནི་ཆགས་སྡང་གི་ལས་མང་པོ་བསགས་བྱས། དེ་ནས་མ་འོངས་པ་སྡུག་བསྔལ་དངོས་སུ་མྱོང་ཡོང་དུས་དཀའ་ངལ་འཕྲད་ཀྱི་ཡོད་རེད། དཔེར་ན། བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་རེད། ལྷ་ལ་སྐྱེས་པ་ཡིན་ན། ངེས་འབྱུང་གི་བསམ་པ་སྐྱེ་ཡ་ཁག་པོ་ཡོད། ངེས་འབྱུང་གི་བསམ་པ་སྐྱེ་ཡ་ལ་ཡག་ག་འདི་འགྲོ་བ་མི་ལ་ཡོད་རེད་གསུང་གི་ཡོད་རེད། དེ་ག་རེ་བྱས་ནས་ཟེར་ན་ཕྱོགས་གཅིག་ནས་བསམ་བློ་གཏོང་བའི་ནུས་པ་དེ་འགྲོ་བ་མི་ལ་བསམ་བློ་གཏོང་བའི་ནུས་པ་ཡོད་རེད། དེའི་སྒང་ལ་སྡུག་བསྔལ་མང་པོ་ཅིག་མྱོང་གི་ཡོད་པ་ཡིན་ཙང་རྐྱེན་དེ་སྡུག་བསྔལ་མྱོང་བ་དེ་གིས་བྱས་བསམ་བློ་གཏོང་ཡ་གི་ནུས་པ་དེ་ཡོད་པ་འདི་གཉིས་ཚོགས་ཀྱི་སྟེང་ནས་ངེས་འབྱུང་འཁོར་བ་ལ་སྙིང་པོ་མི་འདུག་ཟེར་གྱི་ངེས་འབྱུང་སྐྱེ་དེ་ཡག་ག་ཡོད་རེད། ལྷ་དེ་ཚོ་ལ་རྣམ་དཔྱོད་ཡོད་རེད། བསམ་བློ་གཏོང་ཡ་ནུས་པ་ཡོད་རེད་དེ། རྐྱེན་གཅིག་དེ་སྡུག་བསྔལ་མང་པོ་མྱོང་ཡ་གི་རྐྱེན་དེ་འཕྲད་དགོས་པ་མ་རེད་བ། སྐྱིད་པོ་སྒང་ལ་འགྲོ་གི་ཡོད་པ་ཡིན་ཙང་ངེས་འབྱུང་གི་བསམ་པ་སྐྱེ་ཁག་པོ་ཡོད་གསུངས་རེད། བྱས་ཙང་འདི་ཡིན་པ་ཡིན་ཙང་། མདོ་དྲན་པ་ཉེར་བཞག་ཁོ་རང་ནང་ལ་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་འདུག་བ། རེད་བ། གཅིག་གིས། ག་ས་མི་རྣམས་འཚོ་བ་ཐུང་བས་ཉམས། ལྷ་རྣམས་ག་ས། འདི་རེད། ད་གང་ལྟར་ལྷ་དེ་ཚོ་གྲས་དེ་བདེ་བ་ལ་ཆགས་པའི་ཐོག་ནས་ཨ་ནི་གཅིག་གིས་ཉམས་འགྲོ་གི་ཡོད་རེད། འོ་དེ་འདྲ་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། བག་མེད་ཀྱི་དབང་གིས་ཉམས་འགྲོ་གི་ཡོད་རེད་གསུངས། དེ་བག་མེད་ལབ་ཡ་དེ་དེ་རེད་བ། གཅིག་གིས་གཟབ་གཟབ་མ་བྱས་པ་བྱས་སྐྱིད་པོ་འདྲ་པོ་ཅིག་ཡོད་པ་ཡིན་པ་ཡིན་ཙང་ཨ་ནི་སོ་སོ་གི་འདོད་པ་གང་ཡོད་ཀྱིས་བག་མེད་བྱས་ནས། འོ་དེ་འདྲ་ཡོད་རེད། རེད། སྤྱིར་བཏང་མ་གཞི་ང་རང་ཚོ་མི་ཚེ་གཅིག་གི་དབང་དུ་བཏང་ན་ད་ང་རང་ཚོ་ཆོས་ཉན་མཁན་ནང་ལ་ལོ་གཞོན་སྐྱེས་མང་པོ་ཡོད་རེད་བ། དཔེར་ན་མི་ཚེ་གཅིག་གི་ནང་ལ་ཕ་མ་རྣམ་དཔྱོད་ཅན་དང་ཕུགས་རྒྱང་རིང་པོ་བསམ་བློ་བཏང་ཐུབ་མཁན་གཅིག་གིས་ཨ་ནི་སྤུ་གུ་དེ་ལ་ཡ་སྐྱག་ལང་མ་བཏང་བ་བྱས་ནས། སྤུ་གུ་དེ་ལ་ཡ་ཏོག་ཙམ་ཅིག་སློབ་སྦྱོང་བྱེད་ཡ་ལ་ཡ་སྐུལ་མ་བཏང་། ཨ་ནི་ཅིག་སྐུལ་མ་བཏང་བ་མ་ཟད་ཏོག་ཙམ་དཀའ་ལས་བརྒྱབ་བཅུག་པ་ཡིན་ན། ཨ་ནི་སྤུ་གུ་བས་སློབ་སྦྱོང་དང་དེ་འདྲའི་གི་ཐོག་ལ་ཡ་དཀའ་ལས་བརྒྱབ། ཨ་ནི་དེ་འདྲའི་བྱེད་བསྡད་མཁན་གྱི་མི་དེ་གཞུག་མ་ཨ་ནི་མི་ཡ་ཆེན་པོ་ཡག་པོ་ཆགས། སློབ་སྦྱོང་དེ་ཚོ་ཐོན། སྤྱི་ཚོགས་ཀྱི་འགན་འཁྱེར་བའི་ཁ་ཐུག་དེ་མི་དཔེ་མ་སྲིད་ཡག་པོ་ཆགས་ཀྱི་འདུག་བ། ཆུང་ཆུང་ནས་ཟ་སྙིང་འདོད་ནས་ཟ་རུ་བཅུག་བཏུང་སྙིང་འདོད་ནས་བཏུང་རུ་བཅུག་གོན་སྙིང་འདོད་ནས་གྱོན་རུ་བཅུག་འཁྱམ་སྙིང་འདོད་ནས་འཁྱམ་རུ་བཅུག་དཔེ་ལྟོས་ཁོ་རང་སྐྱིད་པོ་བཏང་ཡག་གི་འདོད་པ་ག་རེ་ཡོད་པ་ཅིག་ད་ག་རང་ལ་ཡ་ཨ་ནི་ཅིག་གི་འདོད་པ་འདི་སྒང་ལ་བཞག་བྱས་སྐྱག་ལང་བཏང་བཞག་པའི་སྤུ་གུ་དེ། འོ་ད་སྤུ་གུ་ཆུང་ཆུང་སྐབས་ལ་སློབ་སྦྱོང་དེ་ཡང་ཡག་པོ་མེད། སློབ་གྲྭ་ལ་ཡང་སློབ་སྦྱོང་གི་ཐོག་ལ་ཡག་པོ་མེད། སྤྱོད་ལམ་དེ་ཡང་ཡིན་མེད། གཞུག་མ་ཡང་ཆེན་པོ་ཆགས་ཡོང་དུས་ཁོ་གྲུབ་འབྲས་དེ་ཤེས་ཡོན་དང་གང་ཅིའི་ཐོག་ནས་ཡག་པོ་མེད་དུས། ཨ་ནི་ཨ་ལས་སྤྱི་ཚོགས་ལ་ཕན་ཐོགས་ཆེན་པོ་ཞེ་པོ་དེ་འདྲ་ཕར་བཞག་ཁོ་རང་ཁོ་རང་ཕན་ཐོགས་ཐུབ་མི་འདུག་དེ་འདྲའི་སྐྱག་ལང་ཤོར་མཁན་དེ་ཚོ་ཨ་ནི་ཐ་མག་ནག་པོ་བཏུང་པའི་སྐྱག་ལང་ཤོར། ཐ་མག་དཀར་པོ་བཏུང་པའི་སྐྱག་ལང་དང་། མཚན་ལ་ཡ་གཅིག་གི་གཞས་ཞབས་བྲོ་རྒྱབ་ས་ལ་འགྲོ་བའི་སྐྱག་ལང་དང་། ཆང་རག་བཏུང་བའི་སྐྱག་ལང་ཤོར། དེ་ཚོ་གྲས་དེ་གཞུག་མ་དཔེ་བཅོས་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཕ་མས་སྤུ་གུ་སྐྱག་ལང་མ་བཏང་བ་བྱས་ནས་སྤུ་གུ་ཁོ་རང་ཏོག་ཙམ་ཅིག་མ་འོངས་པ་སྐྱིད་པོ་ཡོང་ཡའི་དོན་དག་ད་ལྟ་ཏོག་ཙམ་ཅིག་དཀའ་ངལ་དང་ལེན་བྱས་ནས་སློབ་སྦྱོང་ལ་སོགས་པ་ལེགས་པའི་ཡོན་ཏན་གྱི་དོན་དག་ལ་དཀའ་ལས་ཏོག་ཙམ་བརྒྱབ་བཅུག་ན། དཀའ་ལས་རྒྱག་མཁན་དེ་ཕུགས་ལ་སྐྱིད་པ་ཡོད་རེད། སྐྱིད་པོ་ད་ལྟ་བཏང་ན་ཕུགས་ལ་སྡུག་བསྔལ་ཡོད་རེད། ད་ལྟ་སྡུག་བསྔལ་དང་ལེན་བྱས་ནས་དཀའ་ལས་བརྒྱབ་ན་ཕུགས་ལ་ཡ་བདེ་བ་ཆེ་ཡོད་རེད། རེད་བ། གཉིས་ནས་འཛམ་བུ་གླིང་གི་སྒང་ལ་བསྡད་མཁན་དེ་ཚོ་དང་གནའ་སྔ་མོ་རྒྱལ་པོའི་སྐབས་ཀྱི་དུས་ཚོད་ཡིན་ན་ལོགས་ཀ་རེད། རྒྱལ་པོ་ཁོ་རང་གི་དབང་ཆ་ཟིན་ནས་སོ་སོའི་སྤུ་གུ་སྡུག་ཅག་ཡོད་ན་ཡོན་ཏན་ཡོད་ན་མེད་ན་བསྐོས་བཞག་གི་རེད་བ། ད་དེང་སང་དམངས་གཙོ་གི་ཐོག་ནས་ཝོ་ཊི་བླུགས་ནས་སྤྱི་ཚོགས་ཀྱི་དབུ་ལ་བསྡད་མཁན་དེ་སྲིད་འཛིན་སྲིད་བློན་བསྐོས་ཡོང་དུས། མི་གཅིག་གིས་འགྲེལ་བཤད་མང་པོ་རྒྱག་དགོས་ལ། ཁོ་སྲིད་བློན་ལ་བསྐོ་དགོས་རེད། གང་ཡིན་ཁོ་ལ་ཡོན་ཏན་འདི་ཡོད་རེད། འདི་ཡོད་རེད། ཁོས་དཀའ་ལས་འདི་རྒྱག་རེད། གྲུབ་འབྲས་འདི་ཡོད་རེད་ཟེར་འགྲེལ་བཤད་བརྒྱབ་ནས་ནི་མི་ཚོ་གིས་ཡིད་ཆེས་བྱས་ནས་གཞི་ནས་བླུག་གི་འདུག་བ། བྱས་ཙང་ཀ་དཀའ་ལས་རྒྱག་མཁན་ཅིག་ཡར་སླེབས་ཀྱི་འདུག་མ་གཏོགས་སྐྱིད་པོ་བཏང་མཁན་ཅིག་ཡར་སླེབས་ཀྱི་མི་འདུག་བ། རེད་བ། བྱས་ཙང་དེ་ཡིན་པ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་བསླབ་གནང་དགོས་ལབ་ན། མ་འོངས་པའི་སྡུག་བསྔལ་མང་པོ་ཅིག་མེད་པ་བཟོ་ཡ་གི་དོན་དག་ལ་ད་ལྟ། ད་ལྟ་ནས་བསམ་བློ་བཏང་ནས་མ་འོངས་པའི་སྡུག་བསྔལ་དེ་ཚོ་ད་ལྟ་ནས་བསམ་བློ་བཏང་ནས་ཅིག་སེམས་ཀྱི་ནང་ལ་ཡ་གཟབ་གཟབ་བྱེད་དགོས་ཡ་དང་འཇིགས་སྣང་ཅིག་སྐྱེ། འཇིགས་སྣང་དེ་སྐྱེ་ཡ་དེ་མ་སྐྱིད་པ་བཟོས་མ་རེད། ང་རང་ཚོ་སྡུག་བསྔལ་མི་འདོད་པ། སྡུག་བསྔལ་མི་འདོད་པ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་གྱི་ཡོད་རེད། སྡུག་བསྔལ་མི་འདོད་པ་ཡིན་པ་དེ་མཁྱེན་གྱི་ཡོད་རེད། དེ་ལ་ད་ལྟ་འཇིགས་པའི་སྐོར་དེ་འགྲེལ་བཤད་སྐྱོན་ཡོང་དུས་འཇིགས་པ་སྐྱེ་གི་ཡོད་དུས་སྡུག་བསྔལ་ཆེ་རུ་འགྲོ་མཁན་འདྲ་པོ་ཅིག་ད་ཡོད་རེད་བ། ཡིན་ན་ཡང་སྡུག་བསྔལ་ཆེ་རུ་བཏང་ཡའི་ཆེད་དུ་མ་རེད། ང་ཚོ་གི་མ་ཤེས་པའི་སྡུག་བསྔལ་དེ་ཤེས་རུ་བཅུག་ནས་གཟབ་གཟབ་བྱེད་རུ་བཅུག་ནས་མ་འོངས་པ་ཨ་ནི་སྡུག་བསྔལ་མ་མྱོང་བའི་ཆེད་དུ་གསུང་གི་ཡོད་རེད། འོ་བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། ཨ་ནི་གོ་ནོར་ཐེབས་ཡ་ཡོད་མ་རེད། བྱས་ཙང་ད་ལྟ་འདི་འཇིགས་པ་བསམ་བློ་བཏང་ལབ་ཡ་འདི་ད་ངས་དཔེ་མཚོན་བཞག་སོང་ཨ། ཕ་མ་རྣམ་དཔྱོད་ཅན་གྱི་སྤུ་གུ་ལ་མ་འོངས་པ་སྐྱིད་པོ་ཡོང་ཡ་གི་དོན་དག་ལ་ད་ལྟ་ཁྱོད་རང་དཀའ་ལས་ཏོག་ཙམ་བརྒྱབ། བསམ་བློ་ཏོག་ཙམ་དོ་དོ་ཏན་ཏན་བཏང་། ཏོག་ཙམ་ཁྱེད་རང་ལ་ད་ལྟ་དཀའ་ངལ་ཡོང་གི་རེད་ཟེར་ནས་མ་འོངས་པ་ཕན་ཐོགས་ཡོང་གི་རེད་ཟེར་ནས་ཨ་ནི་ལམ་སྟོན་བྱས་པ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་རྣམས་ལ་ཨ་ནི་ད་ལྟ་འཇིགས་པའི་སྐོར་འདི་ཚོ་སྡུག་བསྔལ་ཤེས་པར་བྱ་ཟེར་དུས་ངོ་སྤྲོད་བྱེད་ཡ་འདི་ཚོ་གྲས་དེ་མ་འོངས་པའི་བདེ་བ་ཆེན་པོ་ཅིག་ཐོབ་ཡ་དང་མ་འོངས་པའི་སྡུག་བསྔལ་བཀག་ཡ་གི་ཆེད་དུ་ད་ལྟ་བསམ་བློ་གཏོང་སྟངས་འདི་བསླབ་གནང་རེད། འོ་ད་དེ་ཅིག་ང་ཚོས་ར་འཕྲོད་དགོས་ཀྱི་ཡོད་རེད། འོ་འདུག་ས་རེད། བྱས་ཙང་རྗེ་བཙུན་མི་ལས་ཀྱང་ཆོས་རྣམ་དག་བྱས་ནས་སྤུས་དག་པོ་བྱས་ནས་དཀའ་ལས་བརྒྱབ་ཐུབ་ཡ་དེ་རྗེ་བཙུན་མི་ལ་ཁོ་རང་གི་ཞལ་ནས་གསུངས་འདུག་བ། ངས་ཚེ་སྟོད་ལ་ཡ་མི་30་ཐམ་པ་ཨ་ནི་བཀྲོངས་པ་རེད། བསད་པ་རེད། དེའི་ལས་དེ་ལ་བསམ་བློ་བཏང་ཡོང་དུས་ང་ངན་སོང་ལ་ཡ་སྐྱེས་ནས་སྡུག་བསྔལ་མི་བཟད་པ་ཅིག་མྱོང་བ་ཐག་ཆོད་རེད་ཟེར་ནས་བསམ་བློ་དེ་འཁོར་ནས་དེའི་དངངས་སྐྲག་གི་རྐྱེན་པས་ཨ་ནི་སྡིག་པ་དེ་དག་ཐབས་ཀྱི་ཆེད་དུ་ཨ་ནི་བསམ་བློ་བཏང་ཡོང་དུས་ཆོས་བྱས་ན་མ་གཏོགས་མི་འདུག་དེ་ཡིན་ཙང་ངས་ཆོས་ལ་ཡ་བརྩོན་འགྲུས་བསྟེན་པ་ཡིན། དཀའ་ལས་བརྒྱབ་པ་ཡིན་བྱས་ནས་གསུངས་རོགས། དེ་རྗེ་བཙུན་མི་ལའི་རྣམ་ཐར་ཁོ་རང་ནང་འདུག་བ། འོ་འདི་ཚོ་གྲས་དེ་དགོངས་པ་བཞེས་དགོས་ཀྱི་རེད། འོ་ད་དེ་འདྲ་རེད། དེ་ནང་བཞིན་བདག་ཅག་གི་སྟོན་པ་ཡིན་པ་ཡིན་ན་ཡང་ལོ་དྲུག་དཀའ་བ་ག་རེ་བྱས་ནས་སྤྱད་རེད། རེད་བ། ཙང་མ་འོངས་པའི་གི་སྡུག་བསྔལ་དེ་ཚོ་དེ་ཡང་སེམས་ཅན་རང་གཅིག་པོ་མ་ཡིན་པ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལ་ཡང་དགོངས་པ་བཞེས་ནས་དཀའ་བ་དེ་སྤྱད་རེད་བ། རེད་བ། གཞན་ཁོ་རང་རྒྱལ་པོའི་སྲས་རེད། སྐྱིད་སྐྱིད་ཤང་བྱས་ནས་ང་བདེ་བ་འདོད་པ་ཡིན་ད། སྡུག་བསྔལ་མི་འདོད་པ་ཡིན་ད། ད་འདི་ག་ལ་ང་རྒྱལ་པོའི་སྲས་ཡིན་ཙང་བདེ་སྐྱིད་ཡོང་ཡས་ཀྱི་རྒྱུ་རྐྱེན་མང་པོ་འདུག་བྱས་ནས་སྐྱིད་པོ་བྱས་ནས་སྐྱིད་ཤང་བྱས་ནས་བསྡད་ནས་སྐུ་ཚེ་མི་ཚེ་ཕུད་བཞག་ན་འགྲིག་གི་འདུག་བ། དེ་མི་ཚེ་ཕུད་མི་འདུག་བ། རྒྱལ་པོའི་སྲས་ཡིན་གྱི་ཡིན་གྱི་ལོ་དྲུག་དཀའ་བ་སྤྱད་འདུག་བ། འོ་ད་དེ་ཚོ་གྲས་དེ་གནད་འགག་ཆེན་པོ་ཡིན་པ་རེད། བྱས་ཙང་དེ་ཡིན་ཙང་ང་རང་ཚོ་གཞོན་སྐྱེས་ཚོ་གི་ཁ་ཐུག་ཁ་ཐུག་གི་སྐྱིད་པོ་རྐྱང་རྐྱང་ལ་མགོ་འཁོར་གྱི་ཡོད་མ་རེད། དེང་སང་ལྟད་མོ་མང་པོ་ཅིག་དང་། སྤྱི་ཚོགས་ནང་ལ་སྤྱིར་བཏང་སྐད་ཆ་བཤད་ཡོང་དུས་འོ་དེ་ཞེ་པོ་ཅིག་འདུག་བ། मौज करो ཟེར་ཡ་འདྲ་བོ་དེ་འདྲ། ऐश करो ཟེར་ཡ་འདྲ་བོ་དེ་འདྲ། རྒྱ་གར་ཡིན་ན་དེ་འདྲས་བཤད་དེ་ཁ་ཐུག་ཁ་ཐུག་གི་རྦད་དེ་ཁོ་རེ་སྐྱིད་པོ་བཏང་ཡ་དེ་ཞེ་པོ་ཅིག་ཡིན་པའི་བཟོ་འདྲ་ཞིག་རེད་བ། འོ་ད་དེ་ང་རང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་གི་བསླབ་བྱའི་ནང་ལ་འདི་གལ་ཆེན་པོ་བརྩི་གི་ཡོད་མ་རེད། མ་འོངས་པ་དང་ཕུགས་རྒྱང་རིང་པོའི་བདེ་སྐྱིད་དེ་གལ་ཆེ་བ་བརྩི་གི་ཡོད་རེད་མ་གཏོགས། ཁ་ཐུག་དེ་ལ་རྦད་དེ་ཁོ་རང་སྨྱོན་པའི་བཟོ་འདྲ་བྱས་ནས་སྐྱིད་པོ་བཏང་ཡ་དེ་གལ་ཆེན་པོ་བརྩི་གི་ཡོད་མ་རེད། འོ་དེའི་ཕུགས་ལ་ཡ་ཅིག་གི་ཞེ་དྲག་གི་ད་སྡུག་བསྔལ་མྱོང་གི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་དེ། འོ་ད་འདི་ཡན་ཆད་ཀྱི་ད་ལན་ངས་ཁྱེད་རང་ཚོ་ལ་ཡ་འཇིགས་པའི་སྐོར་དེ་དེ་བར་དུ་བཞག་གི་ཡིན། ད་མཁྱེན་སོང་ང་། མདོར་བསྡུས་ནས་ཞུས་པ་ཡིན་ན་དང་པོ་སོ་སོ་ལ་སྡུག་བསྔལ་ག་རེ་ཡོད་པ་དེ་བསམ་བློ་གཏོང་ཨ། དེ་ནས་འཇིགས་པ་གཅིག་སྐྱེ། ཨ་ནི་དེ་ནས་འགྲོ་བ་རིགས་དྲུག་ལ་ཡ་བསམ་བློ་བཏང་ནས་ཁ་ས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་པའི་འཇིགས་པ་གཅིག་སྐྱེ་རུ་བཅུག་འོ་དེ་བར་དུ་འཇིགས་པ་བྱས། ད་དེ་ནས་གཞི་ནས་དད་པའི་སྐོར་དེ་ཞུ་གི་ཡིན། ད་དད་པའི་སྐོར་དེ་ཞུ་ཡ་འདི་དང་པོ་ཉིད་ལ་ཡ་ཨ་ནི་དད་པ་ཟེར་ན་ག་འདྲ་ཅིག་ལ་ཡ་ཟེར་གི་ཡོད་རེད་ཟེར། ད་དད་པ་ཟེར་ཡ་འདི་ཨ་ནི་ང་རང་ཚོ་ནང་པའི་སེམས་ཁམས་རིག་པ་ནང་ལ་ཨ་ནི་ཐུན་མོང་མ་ཡིན་པ་དད་པའི་ཡུལ་ལ་ཨ་ནི་དང་བ་དང་ཡིད་ཆེས་པ་དང་ཨ་ནི་མངོན་པར་འདོད་པའི་འདོད་པ་གང་རུང་གི་རྣམ་པ་ཅན་གྱི་ཨ་ནི་སེམས་བྱུང་གཅིག་ལ་དད་པ་ཟེར་གྱི་ཡོད་རེད། དེ་ཟེར་དུས་གཅིག་གི་དད་པ་སྐྱེ་སའི་གི་ཡུལ་གཅིག་ལ་ཡང་ན་དེའི་ཡོན་ཏན་མཐོང་ནས་ཡག་ག་ལ་བསམ་པའི་དང་བའི་བློ་གཅིག་ཡང་ན་ནི་དེའི་ཡོན་ཏན་མཐོང་བ་མ་ཟད་ཨོ་ང་འདི་ལ་ཡིད་ཆེས་ཀྱི་འདུག་ཟེར་ནས་ཡིད་ཆེས་པ་ཅིག་ཡང་ན་ནི་ཨོ་དེ་འདྲའི་ཡོན་ཏན་དེ་ང་ལ་ཅིག་བྱུང་ན་བསམ་པ་ཅིག་འདུག་བྱས་ནས་དད་པ་རིགས་གསུམ་གསུངས་རེད། རེད་བ། དང་བའི་དད་པ། ཡིད་ཆེས་ཀྱི་དད་པ། མངོན་འདོད་ཀྱི་དད་པ་ཟེར་ནས་གསུམ་གསུངས་རེད། ད་ད་ལྟ་ང་རང་ཚོ་སྐྱབས་འགྲོའི་རྒྱུ་ལ་བཤད་པའི་དད་པ་འདི་ག་རེ་ལབ་ན། སྤྱིར་དད་པ་རེད་དེ་སྐྱབས་འགྲོའི་རྒྱུར་བཤད་པའི་དད་པ་དེ་དཀོན་མཆོག་གསུམ་ལ་དམིགས་པའི་དད་པ་དེ་བཞག་དགོས་རེད། ལས་རྒྱུ་འབྲས་འདྲ་པོ་དེ་འདྲས་དང་སྤྱིར་བཏང་གི་དད་པ་དེ་འདྲས་མ་རེད། དཀོན་མཆོག་གསུམ་ལ་དམིགས་ནས་དམིགས་པའི་དད་པ་དེ་སྐྱབས་འགྲོའི་རྒྱུར་བཤད་པའི་དད་པ་བཞག་ད་དེ་ལ་ཡ་དད་པ་དེ་དཀོན་མཆོག་གསུམ་གྱི་ཡོན་ཏན་མ་ཤེས་ནས་དད་པ་སྐྱེ་ཡག་གི་རྨོངས་དད་ཡང་ཡོང་ཆོག་རེད། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་ནས་དད་པ་སྐྱེ་བའི་ཨ་ནི་ཅིག་གི་ཤེས་རབ་ཅན་གྱི་དད་པ་ཡང་ཡོང་ཆོག་རེད། ད་ཡིན་ན་ཡང་ང་རང་ཚོ་ད་ལྟ་ཅིག་གི་བླ་མ་སྤྱན་རས་གཟིགས་ཀྱིས་ཡང་ཡང་གསུང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་འཛམ་བུ་གླིང་འགྱུར་བ་འགྲོ་བའི་དུས་ཚོད། ཤེས་ཡོན་ཡར་རྒྱས་འགྲོ་བའི་དུས་ཚོད་ལ་སླེབས་ཡོད་དུས། ང་རང་ཚོ་དུས་རབས་21པའི་ནང་པ་ཨ་ནི་བྱེད་དགོས་པ་རེད། དུས་རབས་21པའི་ནང་པ་ཅིག་བྱེད་མཁན་ཚོ་གིས་དཀོན་མཆོག་གསུམ་ལ་དད་པ་སྐྱེ་སྟངས་དེ་ཡང་ཤེས་ནས་དད་པ་ཐོབ་པ་ཅིག་འདི་འདྲ་ཅིག་དགོས་ཀྱི་ཡོད་རེད། འབད་བརྩོན་བསྟེན་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ད་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་ཟེར་ཡ་དེ་དཀོན་མཆོག་གསུམ་ལ་ཡང་ཡོན་ཏན་ག་རེ་ག་རེ་ཡོད་པ་དེ་ཤེས་ནས་དད་པ་སྐྱེ་དགོས་རེད། དེ་ཡིན་ཙང་ད་ངས་དཀོན་མཆོག་གསུམ་གྱི་ཡོན་ཏན་ངོ་སྤྲོད་ཞུ་རྒྱུ་བྱས། དེ་ལ་ཡ་དཀོན་མཆོག་གསུམ་གྱི་ཡོན་ཏན་ངོ་སྤྲོད་དེ་ཡང་ཁུངས་མེད་ལུང་མེད་བྱས་ནས་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་བཀའ་འགྱུར་ནང་ལ་དཀོན་མཆོག་གསུམ་རྗེས་སུ་དྲན་པའི་མདོ་གསུངས་ཡོད་རེད། སངས་རྒྱས་རྗེས་སུ་དྲན་པའི་མདོ། ཆོས་རྗེས་སུ་དྲན་པའི་མདོ། དགེ་འདུན་རྗེས་སུ་དྲན་པའི་མདོ། དེ་གཞི་བཞག་བྱས་ནས་ངོ་སྤྲོད་ཞུ་ཡ་ཡིན། ད་འདི་ལ་ཡ་དང་པོ་སངས་རྒྱས་རྗེས་སུ་དྲན་པའི་མདོ་ཅིག་ཡོད་རེད། འདི་ངས་མར་ཅིག་ཀློག་པ་ཡིན་ན། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སོ། དེ་བཞིན་གཤེགས་པ་དེ་ནི། བསོད་ནམས་དག་གི་རྒྱུ་མཐུན་པ་དགེ་བའི་རྩ་བ་རྣམས་ཆུད་མི་ཟད་པ་བཟོད་པས་རབ་ཏུ་བརྒྱན་པ་བསོད་ནམས་ཀྱི་རྟེན་རྣམས་ཀྱི་གཞི་དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་མཚན་རྣམས་ཀྱི་མེ་ཏོག་རྒྱས་པ་སྤྱོད་ཡུལ་རན་པར་མཐུན་པ་མཐོང་ན་མི་མཐུན་པ་མེད་པ་དད་པས་མོས་པ་རྣམས་ལ་མངོན་པར་དགའ་བ་ཤེས་རབ་ཟིལ་གྱིས་མི་ནོན་པ་སྟོབས་རྣམས་ལ་བརྫི་བ་མེད་པ་སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན་ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། གསུང་རྣམ་པར་དག་པ། དབྱངས་སྙན་པ། སྐུ་ཤས་དག་པས་ཆོག་མི་ཤེས་པ། སྐུ་མཚུངས་པ་མེད་པ། འདོད་པ་དག་གིས་མ་གོས་པ། གཟུགས་དག་གིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་འདྲེས་པ། སྡུག་བསྔལ་ལས་རྣམ་པར་གྲོལ་བ། ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་དང་ལྡན་པ། མདུད་པ་རྣམས་ཤིན་ཏུ་བཅད་པ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲིད་པ་ལས་གྲོལ་བ། ཆུ་བོ་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་སྐུ་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ་ཟེར་ནས་དེ་བར་དུ་རེད། ད་ང་རང་ཚོ་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཡོན་ཏན་ཤེས་པ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ་རེད། ལྷག་པར་དུ་རང་ཉིད་ནང་པ་ཞིག་ཡིན་ན། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་སངས་རྒྱས་ཀྱི་ཡོན་ཏན་དེ་མ་ཤེས་ན་ཐབས་སྐྱོ་པོ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ངས་འདི་ལ་འགྲེལ་བཤད་ཅིག་ཞུ་གི་ཡིན་ད། ད་འདི་ལ་འདི་ཡིན་པ་རེད། འོ་ན། ང་རང་ཚོ་ད་ལྟ་ཅིག་གི་སྟོན་པ་ཤཱཀྱ་ཐུབ་པ་ལ་ཨ་ནི་མཚན་གཞན་ག་རེ་ཞུ་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས། འདི་ལྟར་སངས་རྒྱས་བཅོམ་ལྡན་འདས་ཞུས་རེད། ད་འདི་ག་རེ་ཟེར་དགོས་རེད། སངས་ཟེར་དུས་སྐྱོན་ཐམས་ཅད་སངས་པ། རྒྱས་ཟེར་དུས་ཙམ་པ་ཡོན་ཏན་ཐམས་ཅད་རབ་ཏུ་རྒྱས་པ། གང་ལྟར་སངས་རྒྱས་ཟེར་ཡ་དེ་དང་བྱང་ཆུབ་གཉིས་གཅིག་པ་རེད། སངས་ཟེར་དུས་བྱང་། སྐྱོན་ཐམས་ཅད་པའི་མེད་པ་བཟོས་པ། སྤངས་པ། བྱང་བ། རྒྱས་ཟེར་དུས་ལུང་དང་རྟོགས་པའི་ཡོན་ཏན་ལ་སོགས་པ། ལུས་ངག་ཡིད་གསུམ་གྱི་ཡོན་ཏན་ཐམས་ཅད་ཨ་ནི་རབ་ཏུ་རྒྱས་པ། ཨ་ནི་གང་ལྟར་བྱང་ཆུབ་ཟེར་ནས་ཁོང་དུ་ཆུད་པ། འོ་དེ་འདྲས་ཀྱི་ཡོན་ཏན། འོ་ད་སངས་རྒྱས་བྱས། བཅོམ་ལྡན་འདས། བཅོམ་ཟེར་དུས་བཞི་བཅོམ། བདུད་བཞི་བཅོམ་པ། རེད་བ། ཕུང་པོའི་བདུད། ཉོན་མོངས་པའི་བདུད། ལྷའི་བུའི་བདུད། ཨ་ནི་གཅིག་གི། འོ་དེ་རེད། ང་རང་ཚོ་ནམ་རྒྱུན་ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་ཡ་དེ་ཕུང་པོའི་བདུད་བྱས། དེ་ནས་དེ་གང་ལས་བྱུང་བའི་རྒྱུ་ཉོན་མོངས་ཡོད་རེད། ཉོན་མོངས་པའི་བདུད་བྱས། ད་དེ་འདྲའི་གི་དེའི་དབང་གིས་ཤི་འགྲོ་གི་ཡོད་རེད་བ། འཆི་བའི་བདུད། ད་དེ་འདྲའི་གི་བདུད་གསུམ་ལ། བདུད་གསུམ་ལས་རྒྱལ་བ་ལ་བར་དུ་གཅོད་མཁན་ལྷ་ཡི་བུའི་བདུད་བྱས་ནས། བདུད་བཞི་མ་ལུས་པ་བཅོམ་པ་ཡིན་ཙང་བཅོམ་ཟེར་རེད། བཅོམ་ཞེས་པ་དེ་བཞི་བཅོམ། བདུད་བཞི་བཅོམ་པ། ལྡན་ཟེར་དུས་ཡོན་ཏན་དྲུག་དང་ལྡན་པ། ད་དེ་ལ་ལེགས་པའི་ཡོན་ཏན་དྲུག་ལྡན་བྱས་ནས་གསུང་གི་ཡོད་རེད། ད་ཅིག་སྙན་པའི་ཡོན་ཏན། གྲགས་པའི་ཡོན་ཏན། སྙན་དང་གྲགས་དང་ཨ་ནི་དཔལ་གྱི་ཡོན་ཏན། དེ་འདྲའི་གི་ཨ་ནི་ཅིག་ཡོན་ཏན་དྲུག་གསུངས་པ་རེད། ཨ་ནི་དབང་ཕྱུག་གི་ཡོན་ཏན་རེད་བ། དེ་དཔལ་དང་གྲགས་དང་དབང་ཕྱུག་དང་ཟེར་ནས་དབང་ཕྱུག་གི་ཡོན་ཏན། གང་ལྟར་སྒྲིབ་པ་གཉིས་སྤངས་ཡོང་དུས་རང་དབང་ཐོབ་པ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་དབང་ཕྱུག་གི་ཡོན་ཏན་ཟེར་ནས་གསུངས་པ་རེད། དེ་ནས་ཅིག་སྙན་པའི་གྲགས་པས་ཁྱབ་པ་ཡིན་ཙང་ཨ་ནི་སྙན་པའི་ཡོན་ཏན། འོ་ད་དེ་འདྲའི་གི་དེ་ནི་ཡོན་ཏན་དྲུག་གསུངས་པ། ཡོན་ཏན་དྲུག་ཨ་ནི་དེ་ནང་བཞིན་གྱི་ད་ཅིག་ག་རེ། ཡེ་ཤེས་ཀྱི་ཡོན་ཏན། ཤེས་བྱ་ཐམས་ཅད་ལ་ཆགས་ཐོགས་མེད་པར་མཁྱེན་པ་ཡིན་ཙང་ཡེ་ཤེས་ཀྱི་ཡོན་ཏན། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་བརྩོན་འགྲུས་ཀྱི་ཡོན་ཏན། འོ་འདུག་སེ་བྱས་ནས་གང་ལྟར། དབང་ཕྱུག་གི་ཡོན་ཏན། ཨ་ནི་མཚན་བཟང་པོ་32ཡོད་པ་ཡིན་ཙང་གཟུགས་བཟང་གི་ཡོན་ཏན། དབང་ཕྱུག་གི་ཡོན་ཏན། གཟུགས་བཟང་གི་ཡོན་ཏན། དཔལ་གྱི་ཡོན་ཏན། གྲགས་པའི་ཡོན་ཏན། ཨ་ནི་ད་ལྟ་ཞུས་པ་ནང་བཞིན་གྱི་ཡེ་ཤེས་ཀྱི་ཡོན་ཏན། བརྩོན་འགྲུས་ཀྱི་ཡོན་ཏན། འོ་ད་ཡོན་ཏན་དྲུག་བཞི། བཅོམ་ལྡན་བྱས། འདས་ཟེར་ཡ་དེ་མྱ་ངན་ལས་འདས་པ་ཆེན་པོ། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤངས་པ་ཆགས་ནས་ཨ་ནི་མྱང་འདས་ཆེན་པོ་ཐོབ་པ་ཡིན་ཙང་འདས། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་དེ་ཡིན་པ་རེད། ད་དེ་ནས་དེ་བཞིན་གཤེགས་པ་ཟེར་ཡོང་དུས། དེ་བཞིན་གཤེགས་པ་ཟེར་ཡ་དེ་ཨ་ནི་བདག་ཅག་གི་སྟོན་པ་གི་སྔ་རོལ་ལ་ཨ་ནི་འདས་པའི་སངས་རྒྱས་ག་འདྲས་གཤེགས་པ་ནང་བཞིན་གཤེགས་པའི་ཆ་ནས། བདག་ཅག་གི་སྟོན་པ་དེ་ཡང་འདས་པའི་སངས་རྒྱས་གཤེགས་པ་ནང་བཞིན་གཤེགས་པའི་ཆ་ནས་དེ་བཞིན་གཤེགས་པ་བྱས་ནས། འདུག་སེ་བྱས་ནས་གོ་ཡ་གཅིག་ཡིན་ན་ཡང་གོ་རྒྱུ་ཕར་གཏིང་ཟབ་པ་དེ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཟེར་གཉིས་ཀྱི་ནང་ནས་དེ་བཞིན་གཤེགས་པ་འདི་གི་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུའི་ཡོན་ཏན། ད་དོན་དག་མདོར་བསྡུས་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཀྱི་གནས་ལུགས་སྟོང་པ་ཉིད་མཐར་ཐུག་པ་དེ་རང་གིས་གཟིགས་རེད་བ། དེ་ཡིན་ཙང་། རང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དེ། དེ་བཞིན་ཉིད། དེ་བཞིན་གཤེགས་ཟེར་དུས། དེ་བཞིན་ཟེར་དུས་དེ་བཞིན་ཉིད་ཆོས་དབྱིངས་ལ་བཞག་ནས་ཆོས་དབྱིངས་མཐར་ཐུག་ཏུ་འགྲོ་བ། གཤེགས་པ། རང་གི་སེམས་དེ་རང་གི་སེམས་ཀྱི་སྟེང་གི་དེ་བཞིན་ཉིད་ཆོས་དབྱིངས་མཐར་ཐུག་གཟིགས་པ་ཡིན་པ་ཡིན་ཙང་། དེ་ལ་ནི་ཡིན་པ་ཡིན་ཙང་དེ་བཞིན་གཤེགས་ཟེར་དེ་རེད། དེ་བཞིན་ཉིད་དུ་གཤེགས་ལབ་ཀྱི། ད་དེ་ལ་དེ་བཞིན་ཉིད་དུ་གཤེགས། དང་སྟོང་པའི་དབྱིངས་སུ་གཤེགས་པ། དེ་བཞིན་ཉིད་དུ་གཤེགས། དེ་བཞིན་གཤེགས་པ། དགྲ་བཅོམ་པ་ཟེར་ཡ་དེ། གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ། ཉོན་མོངས་པའི་དགྲ་དང་ཨ་ནི་ཤེས་སྒྲིབ་ཀྱི་དགྲ་གཉིས་སྤངས་པས། ཨ་ནི་སྤངས་པའི་ཡོན་ཏན་ཐོབ་པ་ཡིན་ཙང་དགྲ་བཅོམ་པ། འོ་འདུག་སེ་བྱས་ནས་དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། ཡང་དག་པ་ཟེར་དུས་ སྤངས་པ་མཐར་ཕྱིན་པ་བྱས། རྫོགས་པ་ཟེར་ཡ་དེ་རྟོགས་པ་མཐར་ཕྱིན་པ། རྫོགས་པའི་སངས་རྒྱས། རིག་པ་དང་ཞབས་སུ་ལྡན་པ། རིག་པ་ཟེར་ཡ་དེ་ཨ་ནི་རིག་པ་ཡེ་ཤེས། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་རིག་པ་བྱས། རིག་པ་དང་། ཞབས་སུ་ལྡན་པ་ཟེར་ཡ་དེ་དེ་ཡི་འཁོར། ཐབས་ཀྱི་ཡོན་ཏན། དོན་དག་མདོར་བསྡུས་ན་རིག་པ་དང་ཞབས་སུ་ལྡན་པ་ཞེས་པ་འདི་གིས་སངས་རྒྱས་བཅོམ་ལྡན་འདས་དེ་ཤེས་རབ་དང་ཐབས་ཀྱི་ཡོན་ཏན་ཨ་ནི་མཐར་ཕྱིན་པ་རེད་ཞེས་པ་འདི་གོ་དགོས་རེད། ཡང་ན་ནི་རིག་པ་ཟེར་ཡ་དེ་ཞི་ལྷག་གཉིས་ཀྱི་ནང་ནས་ལྷག་མཐོང་། ཞབས་སུ་ལྡན་པ་དེ་དེ་ཡི་འཁོར་ཞི་གནས་བཞག་ནས་ཞི་ལྷག་གཉིས་ཟུང་འབྲེལ་གྱི་ཡོན་ཏན་མཐར་ཕྱིན་པ་ཡིན་ཙང་ཨ་ནི་རིག་པ་དང་ཞབས་སུ་ལྡན་པ་འོ་འདུག་སེ་བྱས། བདེ་བར་གཤེགས་པ་ཟེར་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཨ་ནི་ལམ་བདེ་བ་ནས་འབྲས་བུ་བདེ་བ་ལ་གཤེགས་པ་ཡིན་ཙང་བདེ་བར་གཤེགས་པ་ཟེར། དེ་ནས་འཇིག་རྟེན་མཁྱེན་པ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་གྱི་འཇིག་རྟེན་གཉིས་ཨ་ནི་ཇི་ལྟ་བ་བཞིན་མཁྱེན་པ་ཡིན་ཙང་འཇིག་རྟེན་མཁྱེན་པ་ཟེར། སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་ཟེར་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ནས་སྐྱེས་བུ་རྣམས་འདུལ་བའི་སྒོ་ནས་ཁ་ལོ་སྒྱུར་བ་ཡིན་ཙང་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ། འདུལ་བའི་སྒོ་ནས་ཁ་ལོ་སྒྱུར་བ་ཟེར་དུས་ག་རེ་གོ་དགོས་པ་རེད་ལབ་ན། དཔེར་ན་ང་ཚོ་མོ་ཊ་བཏང་བའི་སྐབས་ལ་མོ་ཊ་དེ་དཔེ་གཡང་ལ་མར་ཟག་ནས་འགྲོ་གི་འདུག་ན། ལམ་སང་མོ་ཊ་བཏང་མཁན་དེ་གིས་གཡང་ལ་མར་ཟག་རུ་མ་བཅུག་པ་བྱས་ནས་ཡར་ཁ་ས་གྱེན་ལ་ཡར་ཨ་ནི་ཁྲིད་པ་ཡིན་ན། མོ་ཊ་ཁ་ལོ་བསྒྱུར་ནས་གྱེན་དུ་ཁྲིད་ཟེར་གྱི་རེད་བ། དེ་ནང་བཞིན་སྐྱེས་བུ་རྣམས་འགྲོ་བ་སེམས་ཅན། སྐྱེས་བུ་ཟེར་དུས་འགྲོ་བ་རེད་བ། འགྲོ་བ་སེམས་ཅན་རྣམས་འཁོར་བ་དང་ངན་སོང་ལ་སྐྱེ་བའི་ག་ས་དེ། ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བ་དང་ངན་སོང་རྐྱང་རྐྱང་ལ་མར་ཞུགས་འགྲོ་མཁན། མར་ལྷུང་འགྲོ་མཁན་དེ་འདྲས་དེ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་སྒོ་ནས་འཁོར་བ་དང་ངན་སོང་ལ་མར་ལྷུང་དུ་མ་བཅུག་པ། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འདྲེན་པར་ཁྲིད་འགྲོ་གི་ཡོད་པ་ཡིན་ཙང་ཁ་ལོ་བསྒྱུར་བ་ཟེར་དེ་རེད་ད། སྐྱེས་བུ་འདུལ་བའི་སྒོ་ནས་ཁ་ལོ་བསྒྱུར་བ་ཞེས་པའི་དོན་དེ་དེ་རེད། ད་དེ་ཚོ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་འདུག་བ། བསམ་བློ་བཏང་ཐུབ་ན། ད་དེ་ནས་བླ་ན་མེད་པ། དེ་བླ་ན་མེད་པ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྒང་ལ་ཨ་ནི་ཡོན་ཏན་ཐོབ་མཁན་བླ་ན་མེད་ཟེར་གོ་ཡ་ད་ཡོད་རེད། ཡིན་ནའི་ད་ལྟ་སྐབས་འདི་ལ་བླ་ན་མེད་པ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་འདུལ་ཚུལ་དེ་བླ་ན་མེད་པ་ཞིག་རེད་གསུང་གི་ཡོད་རེད། འདུལ་ཚུལ་བླ་ན་མེད་པ། ག་རེ་ལབ་པ་ཡིན་ན། ཅིག་གི་གང་ཟག་གཞན་རྣམས་ཀྱིས་འགྲོ་བ་སེམས་ཅན་འདུལ་ཡོང་དུས་ཐབས་ལ་མི་མཁས་པ། ཨ་ནི་ལྷག་པར་དུ་བའི་ཅིག་ག་རེ་ཟེར་དགོས་རེད། འཚེ་བ་ཆོས་སུ་སྨྲ་བའི་སྒོ་ནས་ཨ་ནི་འགྲོ་བ་རྣམས་འདུལ་བར་བྱེད་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འཚེ་བ་མེད་པའི་ལམ་གྱི་སྟེང་ནས་འགྲོ་བ་རྣམས་འདུལ་བར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འགྲོ་བ་འདུལ་སྟངས་དེ་ཐབས་ལ་མཁས་པ། ཨ་ནི་འགྲོ་བ་འདུལ་སྟངས་དེ་ཅིག་གི་གཞན་སུ་གང་གིས་གནང་མ་ཐུབ་པ་ཅིག་གིས་འདུལ་གྱི་ཡོད་རེད་གསུང་གི་ཡོད་རེད། རེད་བ། ད་འདི་ཚོའི་ནང་ལ་ཡང་ཨ་ནི་དཔེ་མཚོན་དེ་འདྲ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདོད་ཆགས་ཅན་ཀུན་དགའ་བོ་འདུལ་བ་ལྟ་བུ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞེ་སྡང་ཅན་སོར་མོའི་ཕྲེང་བ་ཅན་འདུལ་བ་ལྟ་བུ། ཨང་གུ་ལི་མ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་ཡོད་རེད་བ། འོ་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་གཏི་མུག་ཅན་ལམ་ཆུང་འཕགས་པ་ལམ་ཆུང་འདུལ་བ་ལྟ་བུ། འོ་ད་དེ་འདྲས་པའི་དུག་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་ཧ་ཅང་ཆེན་པོ་ཡོད་པའི་མི་ཞིག་ཡིན་ན། སུ་གང་གིས་གླགས་མ་ཁེལ་ཞིག་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་ཐབས་མཁས་པ་ཅིག་གི་སྒང་ནས་དེ་ཚོ་འདུལ་གྱི་ཡོད་རེད། འོ་ད་དེ་རེད། བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ་ཟེར་དུས་ལྷ་དང་མི་རྣམས་ལ་ཨ་ནི་ཐར་ལམ་སྟོན་པའི་སྟོན་པ་ཡིན་ཙང་ལྷ་དང་མི་རྣམས་ཀྱི་སྟོན་པ། དེ་འདྲས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་རེད་གསུངས། སངས་རྒྱས་བཅོམ་ལྡན་འདས་སོ། ད་རྒྱས་པར་བཤད་པ་ལ། ཡོན་ཏན་རྒྱས་པར་བཤད་པ་ལ། དེ་བཞིན་གཤེགས་པ་དེ་ནི་བྱས། བསོད་ནམས་དག་གི་རྒྱུ་མཐུན་པ། ད་འདི་ག་རེ་གསུང་གི་ཡོད་རེད་ལབ་ན། དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་ཡོད་མ་རེད། སྔར་སློབ་པ་ལམ་གྱི་གནས་སྐབས་སུ་ཨ་ནི་བསོད་ནམས་བསགས་པ་ལ་བརྟེན་ནས་བྱུང་བཞག་པ་རེད་གསུངས་རེད། བསོད་ནམས་དག་གི་རྒྱུ་མཐུན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་ཟེར་ཡ་དེ་དེ་བཞིན་གཤེགས་པ་ལ་བརྟེན་ནས་དགེ་བ་བསགས་པ་ཡིན་ན། སངས་རྒྱས་ལ་བརྟེན་ནས་དགེ་བ་བསགས་ན་དེ་དགེ་བ་དེ་ཆུད་ཟོས་སུ་མི་འགྲོ་བ། ཅིག་གི་འཕྲོ་བརླག་མི་འགྲོ་བ་ཅིག་ཡོང་གི་རེད། དོན་དང་ལྡན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ། བཟོད་པས་རབ་ཏུ་བརྒྱན་པ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཅིག་གི་བཟོད་པའི་ཡོན་ཏན་གྱིས་ཨ་ནི་བརྒྱན་པ་ཅིག་རེད། ད་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ལ་དགྲ་ག་ཚོད་བྱུང་ནས་གནོད་པ་སྐྱེལ་ན་ཡང་ བཟོད་པའི་ཕ་རོལ་ཏུ་ཕྱིན་པ་མཐར་ཐུག་པ་ལྔ་ཡིན་ཙང་། དེ་ལ་ཡང་གནོད་པ་ཡོད་མ་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་མཛེས་ཤིང་ཡིད་དུ་འོང་བ་ཡོང་ཡ་དེ་ཡང་བཟོད་པའི་ཡོན་ཏན་གྱི་འབྲས་བུ་རེད་བ། ད་བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི་ཟེར་ཡ་དེ། སངས་རྒྱས་བཅོམ་ལྡན་འདས་ལ་བརྟེན་ནས་བསོད་ནམས་བསགས་ན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བསོད་ནམས་གཏེར་ནང་བཞིན་ཡོང་ས་གི་གཞི་ཡིན་ཙང་བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི་གསུངས་རེད། གཏེར་ཟེར་ཡ་དེ་རྫོགས་རྒྱུ་མེད་པ། བསོད་ནམས་རྫོགས་རྒྱུ་མེད་པ་དེ་འདྲའི་ཡོང་ས་གི་གཞི་ཡིན་ཙང་བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལ་ཡ་མཚན་བཟང་32དཔེ་བྱད་80བརྩི་ཡ་ཡོད་པའི་ནང་གི་དཔེ་བྱད་བཟང་པོ་80གིས་ལེགས་པར་སྤྲས་ཡོད་རེད། མཚན་རྣམས་ཀྱི་མེ་ཏོག་རྒྱས་པ་ཟེར་དུས་མཚན་བཟང་པོ་32ཀྱིས་བརྒྱན་ཡོད་རེད། སྤྱོད་ཡུལ་རན་པར་མཐུན་པ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱོད་ལམ་དེ་སེམས་ཅན་ཀུན་གྱི་མོས་ཁམས་དང་མཐུན་པ་ཅིག་ཡོང་གི་ཡོད་རེད། སྤྱོད་ཡུལ་རན་པར་མཐུན་པ། མཐོང་ན་མི་མཐུན་པ་མེད་པ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ག་ཚོད་མཇལ་ན་ཡང་སོ་སོའི་བློ་ཡི་ནང་ལ་མ་དགའ་བ་སྐྱེ་ཡ་དེ་འདྲ་ཡོད་མ་རེད། མཐོང་ན་མི་མཐུན་པ་མེད་པ། གང་ལྟར་ཅིག་མཐོང་བ་དོན་མཐུན་ཆགས་ཀྱི་ཡོད་རེད། དད་པས་མོས་པ་རྣམས་ལ་མངོན་པར་དགའ་བ། སངས་རྒྱས་བཅོམ་ལྡན་འདས་ལ་ཡང་དད་པའི་ཐོག་ནས་ཨ་ནི་ཅིག་གི་མོས་པ་བྱེད་པ་ཡིན་ན། སྤྱིར་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་སྟོབས་ཀྱིས་དགའ་བ་ཡོང་བ་མ་ཟད་རང་གི་མོས་པ་སླེབས་སོང་ན་དེ་བས་ཀྱང་མངོན་པར་དགའ་བ་ཡོང་གི་ཡོད་རེད། ཤེས་རབ་ཟིལ་གྱིས་མི་ནོན་པ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཤེས་རབ་ལ་ཨ་ནི་གང་ཟག་གཞན་གྱིས་སུ་ཡིས་ཀྱང་ཤེས་རབ་ག་ཚོད་ཡོད་པ་ཡིན་ན་ཡང་འགྲན་བསྡུར་བྱེད་ཐུབ་ཡ་ཡོད་མ་རེད། རྩོད་པ་ར་ཅིག་རྒྱབ་པ་ཡིན་ན་རྩོད་ཐུབ་ཡ་ཡོད་མ་རེད་གསུངས་རེད། ཤེས་རབ་ཟིལ་གྱིས་མི་ནོན་པ། སྟོབས་རྣམས་ལ་བརྫི་བ་མེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་སྟོབས་ཨ་ནི་གསུང་གི་སྟོབས་ཐུགས་ཀྱི་སྟོབས་དེ་ཚོ་ལ་གཞན་གྱིས་ཨ་ནི་ཅིག་གིས་བརྫི་ཐུབ་ཡ་ཡོད་མ་རེད་ཟེར་དུས་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། སེམས་ཅན་ཐམས་ཅད་ཀྱི་སྟོན་པ། འོ་ད་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་ཅིག་གི་སྡུག་བསྔལ་ག་ས་བདེ་བ་དང་བདེ་བ་སྒྲུབ་པའི་ཐབས་དང་སྡུག་བསྔལ་སེལ་བའི་ཐབས་ཕྱིན་ཅི་མ་ལོག་པར་སྟོན་པའི་སྟོན་པ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་སྟོན་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ལ་བརྟེན་ནས་བྱང་ཆུབ་སེམས་དཔའ་འདི་ཚོ་ཐེག་པ་ཆེན་པོའི་རིགས་སུ་ཨ་ནི་ཡ་རིགས་ཡ་སད། དེ་ནས་ཐེག་པ་ཆེན་པོའི་ལམ་ལྔ་བགྲོད་པར་བྱས་ནས་མ་འོངས་པ་སངས་རྒྱས་བཟོས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་ལྟ་བུ་རེད་ཟེར་འདུག་གསུང་གི་ཡོད་རེད། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེར་ན་རྒྱལ་པོ་གཅིག་གིས་ཁྲིམས་བཟོས་ན་ཨ་ནི་མི་ཚོ་གིས་ཁྲིམས་ཡག་པོ་སྲུང་ནས་མི་ཡག་པོ་ཆགས་འགྲོ་ཡ་ཡོད་རེད། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་རྒྱལ་པོ་ལྟ་བུ་དེ་གིས་ཆོས་ཀྱི་ཁྲིམས་མར་ནོན་ཡོང་དུས་ཨ་ནི་ཉན་ཐོས་རང་རྒྱལ་ལ་སོགས་པའི་འཕགས་པ་རྣམས་ཀྱིས་ཚུལ་ཁྲིམས་ལེགས་པར་སྲུང་བྱས་འགྲོ་ཡོང་དུས་ཨ་ནི་དེ་གས་དེ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན། ཡ་གི་ཐར་པ་མྱང་འདས་ཀྱི་ས་ལ་ཡ་འགྲོ་འདོད་ཡོད་ན་ཡར་ཁྲིད་འགྲོ་མཁན་གྱི་དེད་དཔོན་ནང་བཞིན་རེད་གསུངས་རེད། ཡེ་ཤེས་དཔག་ཏུ་མེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ལ་མཁྱེན་པའི་ཡེ་ཤེས་ལ་ཨ་ནི་ཅིག་གི་གྲངས་ཀ་ཚད་ཨ་ནི་འཇལ་དུ་ཡོད་མ་རེད། ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་འདྲ་ཅིག་གསུངས་ན་ཡང་གདེང་ཚོད་དང་ལྡན་པའི་ཐོག་ནས་གསུངས་ནས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བརྗོད་བྱ་གཅིག་ཡིན་ན་ཡང་དཔེ་འགྲེལ་བཤད་དཔེ་མཐའ་ཡས་པ་ཞིག་སྐྱོན་ཐུབ་ཀྱི་ཡོད་རེད། གསུང་རྣམ་པར་དག་པ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་སྐྱོན་མེད་པ་ཅིག་རེད། དབྱངས་སྙན་པ་ཟེར་དུས་གསུང་དེ་ཨམ་ཅོག་ལ་གོ་ཡོང་དུས་སྙན་ཞིང་ཨ་ནི་ཡིད་ལ་འཐད་པ་ཅིག་ཡོད་རེད། དབྱངས་སྙན་པ། སྐུ་བྱད་ལྟ་བས་ཆོག་མི་ཤེས་པ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་ཞལ་རས་སྐུ་གཟུགས་དེ་ཚོ་ག་ཚོད་མཇལ་ན་ཡང་སོ་སོའི་ངོས་ནས་འདོད་པ་ཚིམ་ཡ་ཡོད་མ་རེད། ཆོག་མི་ཤེས་པ། སྐུ་མཚུངས་པ་མེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་རེ་རེས་ཀྱང་སེམས་ཅན་དཔག་ཏུ་མེད་པ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འདྲེན་གྱི་ཡོད་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དེ་མཚུངས་པ་མེད་པ་ཞིག་རེད། འདོད་པ་ད་དེ་ནས་མ་སངས་རྒྱས་བཅོམ་ལྡན་འདས་ལ་ཁམས་གསུམ་གྱི་ནང་ནས་འདོད་ཁམས་ཀྱི་སྐྱོན་གོས་ཡོད་མ་རེད་ཟེར་ཡ་དེ་འདོད་པ་དག་གིས་མ་གོས་པ། གཟུགས་ཁམས་ཀྱི་སྐྱོན་གོས་ཡོད་མ་རེད་ཟེར་ཡ་དེ་གཟུགས་དག་གིས་ཉེ་བར་མ་གོས་པ། སངས་རྒྱས་བཅོམ་ལྡན་འདས་ལ་གཟུགས་མེད་ཀྱི་ཁམས་ཀྱི་སྐྱོན་གོས་ཡོད་མ་རེད་ཟེར་ཡ་དེ་གཟུགས་མེད་པ་དག་དང་མ་འདྲེས་པ། གཞན་ཡང་སངས་རྒྱས་བཅོམ་ལྡན་འདས་སྡུག་བསྔལ་སྤངས་ཟིན་པ་ཡིན་ཙང་སྡུག་བསྔལ་ལས་རྣམ་པར་གྲོལ་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྤངས་ཚར་བ་ཡིན་ཙང་ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔར་སེམས་ཅན་གྱི་གནས་སྐབས་ལ་སངས་རྒྱས་ཀྱི་ཁམས་ཨ་ནི་རིགས་ཡོད་པ་ཡིན་ན་ཡང་སངས་རྒྱས་ཡོང་དུས་རིགས་དེ་ཚང་མ་ཟད་ཚར་བ་ཡིན་ཙང་ ད་ད་ལྟ་ཁམས་འདི་ཡོད་མ་རེད་བ། དེ་འདྲ་ཡིན་ཙང་ཁམས་རྣམས་དང་མི་ལྡན་པ། འདུག་སེ་འགྲེལ་བཤད་རྒྱབ་པའི་གཅིག་ཡོད་རེད། ཡང་ང་རང་ཚོ་ནམ་རྒྱུན་ཁམས་ཟེར་ནས་བརྩིས་བསྡད་ཡ་གི་ཅིག་ག་ཚོད་རེད། དེ་གཟུགས་པོའི་ནང་གི་ཅིག་ཁམས་ཡོད་རེད་བ། ཁམས་18་ཟེར་མཁན་འདྲ་པོ་དེ་འདྲ་ཡོད་རེད་བ། ཟག་བཅས་ཀྱི་ཁམས། འོ་དེ་འདྲས་སྤངས་ཡིན་པའི་ཆ་ནས་ཁམས་མེད་དེ་འདྲས་ཡང་ཟེར་ཡ་ཡོད་རེད། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་བསྡམས་པ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་མིག་གི་དབང་པོ་རྣ་བའི་དབང་པོ་ལ་སོགས་པའི་མིག་གི་སྐྱེ་ག་ས་དེ། མིག་གི་སྐྱེ་མཆེད་རྣ་བའི་སྐྱེ་མཆེད་སྣའི་སྐྱེ་མཆེད་ཟེར་ནས་སྐྱེ་མཆེད་དྲུག་ཡོད་རེད་བ། འོ་སངས་རྒྱས་བཅོམ་ལྡན་འདས་ག་དུས་ཡིན་ན་ཡང་རྣམ་གཡེང་བཀག་ནས་ཨ་ནི་གཅིག་གི་བཞུགས་ཀྱི་ཡོད་ཙང་ཨ་ནི་གཅིག་གི་སྐྱེ་མཆེད་འདི་གས་དེ་ཕར་བསྡམས་ཀྱི་བཞུགས་ཀྱི་ཡོད་རེད། སྐྱེ་མཆེད་རྣམས་བསྡམས་པ། མདུད་པ་རྣམས་ཤིན་ཏུ་བཅད་པ། མདུད་པ་ཟེར་ཡ་དེ་དཔེར་ན་ང་རང་ཚོ་གཅིག་གི་ཐག་པ་འདི་འདྲའི་གི་མདུད་པ་བསྒྲིལ་ན་ཐག་པས་བཅིངས་ཟེར་གི་རེད་བ། དེ་ནང་བཞིན་ཉོན་མོངས་པའི་གི་མདུད་པ་དེ་ཚོ་ཨ་ནི་ཕར་བཅད་པ་རེད། ཐག་པ་བཅད་པ་ནང་བཞིན་ཉོན་མོངས་པའི་མདུད་པ་བཅད་པ་རེད། ཤིན་ཏུ་བཅད་པ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། དེ་འདྲ་ཡིན་ཙང་པའི་ཚོར་བ་སྡུག་བསྔལ་མྱོང་ཡ་གང་ཡང་ཡོད་མ་རེད། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། ད་འཁོར་བ་ལས་གྲོལ་ཟིན་པ་ཡིན་ཙང་སྲིད་པ་ལས་གྲོལ་བ། ཆུ་བོ་ལས་རྒལ་ཟེར་ཡ་དེ་སྐྱེ་བ་རྒ་བ་ན་བ་ཨ་ནི་འཆི་བ་གི་ཆུ་བོ་བཞི་ལས་གྲོལ་བ་ཡིན་ཙང་ཆུ་བོ་ལས་གྲོལ་བ། ཡང་ན་སྡུག་བསྔལ་གྱི་ཆུ་བོ་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པ་མཐར་ཕྱིན་པ་ཡིན་པ་ཡིན་དུས་ད་མཁྱེན་པའི་ཡེ་ཤེས་ཆ་ཚང་བ་ཅིག་མངའ་ཡོད་རེད། འདས་པ་དང་མ་བྱོན་པ་དང་ད་ལྟར་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ་ཟེར་ཡ་འདི། བདག་ཅག་གི་སྟོན་པ་ལྟ་བུ་འདས་པའི་སངས་རྒྱས་ཡིན། མ་འོངས་པའི་སངས་རྒྱས་ཡིན། ད་ལྟ་བའི་སངས་རྒྱས་དང་སེམས་གཅིག་པ་རེད་དེ་ཟེར་གྱི་ཡོད་མ་རེད། འདས་མ་འོངས་ད་ལྟ་གསུམ་གྱི་སངས་རྒྱས་ག་འདྲ་ཅིག་ཡིན་ན་ཡང་དགོངས་པ་བཞེས་སྟངས་གཅིག་པ་རེད་ཞེས་པའི་དོན་རེད། འདས་པ་དང་མ་བྱོན་པ་དང་ད་ལྟར་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ་ཟེར་དུས་དགོངས་པ་བཞེས་ཚུལ་གཅིག་དགོངས་པ་བཞེས་སྟངས་གཅིག་ལ་གནས་པ་རེད། མྱ་ངན་ལས་འདས་པ་ལ་མི་གནས་པ་ཞེས་པ་འདི། ཐེག་དམན་གྱི་མྱང་འདས་ལ་མི་གནས། སངས་རྒྱས་བཅོམ་ལྡན་འདས་ཐེག་དམན་གྱི་མྱང་འདས་འདི་ག་རེ། ཨ་ནི་དགྲ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀྱི་ནང་ནས་ཉོན་སྒྲིབ་ཙམ་སྤངས་པའི་མྱང་འདས་རེད། དེ་སྒང་ལ་སྐྱོན་དེ་རང་དོན་ཡིད་བྱེད་ཀྱི་བསམ་པ་དང་འབྲེལ་ནས་ཆགས་པ་ཡིན་ཙང་དེ་ཡི་ཐེག་པ་ཆེན་པོའི་ངོས་ནས་ཐོབ་བྱ་མ་རེད་བ། ཐེག་པ་ཆེན་པོའི་ངོས་ནས་ཅིག་གི་ཐེག་དམན་གྱི་མྱང་འདས་དེ་ཨ་ནི་དོན་དུ་གཉེར་བྱ་མ་རེད། དེ་ཡིན་ཙང་བདག་ཅག་གི་སྟོན་པས་ཀྱི་ཐེག་དམན་གྱི་མྱང་འདས་ལ་གནས་ཡོད་མ་རེད། མྱ་ངན་ལས་འདས་པ་ལ་མི་གནས་པ། གང་ལྟར་ཞི་བ་ཕྱོགས་གཅིག་པའི་མྱང་འདས་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ་བྱས་ནས། ཡང་དག་པའི་མཐའ་དེ་བཞིན་ཉིད་ཆོས་དབྱིངས་ལ་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་ནས་གནས་པ་ཡོད་རེད། གནས་ཡོད་རེད། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ་ཟེར་དུས་སེམས་ཅན་ཐམས་ཅད་ལ་ཡང་ཕན་པ་བྱེད་མཁན་གྱི་ཨ་ནི་ཅིག་ས་དེ་ལ་གནས་སྐབས་ལ་བཞུགས་ཡོད་རེད་གསུངས་རེད། ད་གང་ལྟར་སེམས་ཅན་ཐམས་ཅད་ལ་གཟིགས་པའི་ས་དེ་སངས་རྒྱས་ཀྱི་ས་རེད་བ། དེ་ལ་ཨ་ནི་བཞུགས་ཡོད་རེད། བཞུགས་པ་སྟེ། འོ་ད་དེ་འདྲའི་གི་ཐོག་ནས་འདི་དག་ནི་དེ་བཞིན་གཤེགས་པའི་སྐུ་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ་ཟེར་ནས། ད་གོང་དུ་ཞུས་པའི་ཡོན་ཏན་གྱི་ནང་ལ་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ཨ་ནི་ཐུགས་ཀྱི་ཡོན་ཏན་གྱི་ནང་ལ་ཡང་སྤངས་པའི་ཡོན་ཏན། རྟོགས་པའི་ཡོན་ཏན། ད་ཅིག་བཞི་པོ་དེ་འདྲའི་གསུངས་སོང་ཨ། དེ་ནས་འདི་སྒང་ལ་ཡང་མཛད་པ་འཕྲིན་ལས་ཀྱི་ཡོན་ཏན་གསུངས་སོང་ཨ། འོ་ད་དེ་འདྲའི་གི་ཡོན་ཏན་འདི་ཐམས་ཅད་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་རེད། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ལ་དེ་ལྟ་བུའི་ཡོན་ཏན་ཡོད་པ་ཤེས་པའི་ཐོག་ནས་དད་པ་བྱེད་དགོས་རེད་གསུང་ཡ་ད་དེ་ཡིན་པ་རེད། འོ་ད་དེ་ཡན་ཆད་ཀྱི་སངས་རྒྱས་ཀྱི་ཡོན་ཏན་ཤེས་ནས་སངས་རྒྱས་ལ་དད་པ་བྱེད་སྟངས་དེ་ཞུས་ཚར་ཡིན། ད་ཕལ་ཆེར་ཆུ་ཚོད་འདི་དེ་འདྲ་ཅིག་རྫོགས་ཤག་ད་ད་རིང་འདི་བསྡད་བཞག་གི་ཡིན། ཐུགས་རྗེ་གནང་། ད་གཞུང་མ་དེ་ཆོས་དཀོན་མཆོག་དེ་ནས་མར་ཞུ་རྒྱུ་བྱས། ཡང་ཐུགས་རྗེ་ཆེ། བསྔོ་བ་སྨོན་ལམ་མདོར་བསྡུས་ཤིག་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ།